ད་འདི་ནས་མ། བདག་དང་མཉམ་ལ་ལྟོས་ནས་ནི་ཟེར་ནས་མ། བདག་གསར་པ་འདི། བདག་རྙིང་པ་འདི་དང་མཉམ་པའི་སེམས་ཅན་དེ་གས་ལ་ལྟོས་བྱས་འགྲན་སེམས་སྒོམ་ཡ་དེ་རེད། ཡག་པོ་ཞེ་པོ་ཅིག་ད་དེ་དཔེ་ཆ་དེ། ད་འདི་མཉམ་པ་ལ་ལྟོས་ནས་འགྲན་སེམས་སྒོམ་ཡ་དེ་རེད་ད། ད་འགྲན་རྩོད་ཟེར་ཡ་དེ་མཉམ་པ་མཉམ་པའི་བར་མཚམས་ལ་འགྲན་རྩོད་རེད། དཔེར་ན་ང་ཚོ་ནང་གི་ཨ་མ་གསར་པ་འདི་འདྲའི་འགྲན་རྩོད་བྱེད་དུས། ཨ་མ་ཕར་ཕྱོགས་དེ་སྤུ་གུ་དེ་ལ་གོས་ཐུང་གཅིག་ཡག་པོ་ཞིག་གཡོགས་འདུག་ན་ལམ་སང་ད་ག་རང་ཅིག་ཉོ་ག་འགྲོ་ག་ཞིག་རེད་པ། ཆགས་སྡང་ཟེར་ཡ་དེ་རེད། དཀའ་ལས་ཁག་རོགས་ཡིན་དུས་ལྟོས་ཀའི་སྨད་རོགས་ཡིན་དུས་ད་དེ། གཡུག་ཞུ་ད་ནི། དེ་སོ་སོའི་སྤུ་གུ་མ་རང་ངམ་བསྡད་ཤོག་མ་རེད། མ་རང་ངམ་བསྡད་ཤོག་ནི་མི་གཅིག་གཡོག་རེད་མི་དེ། གཅིག་གཡོག་ཤོག་ད་ད་ག་འགྲིག་གི་རེད། ད་ལྟ་ཆུང་ཆུང་རེད། ཁོ་ཁེ་ཁེ་ཤེས་ཀྱི་མ་རེད། ཤིའུ་དེ་ནས་གཡོག་གི་དེ་ནས་ཆོག་ཡ་མ་རེད། ཆོ་མེད་འགྱོ་རང་ད་ང་ཚོ་འགྲན་རྩོད་ས་དོ་བོ་དེར་ད་དཀའ་ལས་ཁག་རོགས་རེད་ད། དེ་གཅིག་ལས་ཀ་གཅིག་དེ་ཡིན་དུ་ཏོ་དེའི་གྲས་ཀྱི་དེ་དཀའ་ལས་ཁག་ཡ་ནི་མི་འདུག་བ་མི་ཡ། འགྲོ་སོང་ག་ཚད་ཕྱིན་ནས་ལས་འཛེམ་མེད་ཁུར་ཞིག་ཅིག་བཏང་གི་འདུག་བ། དེ་ཚ་ཞིབ་པོ་ཤོག་འོ་དེ་འགྲན་རྩོད་ཆགས་སྡང་ས་དེ་ད། ད་སོ་སོ་དེ་བསྡད་ཤོར་ད་བདག་གསར་པ་ཅིག་ཡོད་རེད་བ། ད་ནི་ང་ཚོ་སྤྱོད་འཇུག་ཉན། ཆོས་ཀྱི་ཉམས་ལེན་ཅིག་ག་ལ་གང་འཚམ་ཅིག་སླེབས་དུས་འཇོག་གི་བདག་གསར་པ་ཅིག་ཡོད་རེད་བ། བདག་གསར་པ་འདི་བདག་རྙིང་པ་འདི་དང་མཉམ་བསྡད་འཇོག་གི་མི་དེ་གས་ཀྱི་ཕྱོགས་དེ་ཚུར་བསྡད་བྱས་ཁོ་དང་ཅིག་དཔལ་འབྱོར་རེད་ཅིག་ལང་ཚོ་རེད་གང་གི་ཆ་ནས་ཀྱང་ཐོས་པ་རེད་གང་གི་ཆ་ནས་ཀྱང་མཉམ་བསྡད་འཇོག་གི་ཅིག་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད་བ། འདྲ་བོ་འདྲ་བོ་ཅིག་སེམས་ཅན་དེ་གས་ཀྱི་ཕྱོགས་ལ་བབས་ཏེ་མང་ས་དེ་གས་མང་ཚོགས་ངོ་དེ་བབས་བསྡད་བྱས་ད་ཁོ་བདག་རྙིང་པ་སྡུག་ཅག་བྱས་པ་དེ་ལ་འགྲན་རྩོད་སྒོམ་ཡག་དེ་རེད། འོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དེ་རེད་ད། བདག་དང་མཉམ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱའི་ཕྱིར། ད་འདི་གང་གིས་ཟེར་བྲིས་འདུག་ཨ། གང་གིས་ཟེར་མ་ལབ་བྱས་གང་ལས་ཟེར་ལབ་ན་ཡག་གི་ཡོད་རེད། གིས་དོ་ལས་དོ། ད་འདི་ནི་ལས་དེ་དེ་འོ་དེ་བཟོས་ད། ག་གི་གུ་གི་ས་གིས་ཟེར་འོ་དེ་ལ་ས་ལས་བཟོས་ད། གང་ལས་ཟེར་ད་བདག་རྙིང་པ་ལས་དེ་གོ་རྒྱུ་དེ་རེད་ད། གང་གིས་ཟེར་ན་སོ་སོ་ལ་ཚུར་གོ་བའི་བཟོ་ཞིག་རེད། ག་གི་གུ་གི་ས་གིས་བྱེད་སྒྲ་སྦྱར་སོང་ཨ། གང་ལས་ཟེར་དུས་ཡུལ་ལ་ཕར་གོ་དགོས་རེད། སུ་ལས་ལྷག་ཡག་གི་ཆེད་དུ། བདག་རྙིང་པ་ལས་ཡར་ལྷག་ཙམ་ཞིག་ཡོང་ཡག་གི་ཆེད་དུ་ངས་ཁོ་འགྲན་རྩོད་བྱེད་ཀྱི་ཡིན། འོ་ཟེར་གང་ལས་ཟེར་ནས། འདི་འོ་ད་ག་ལ་ས་ལས་ཞེས་བྲིས་ཤོག་ལ་ས་ལས་བྲིས་ལ། ལ་ས་ལས་ད་གང་ལས། གང་ལས་ཟེར་ན་གང་ཞིག་ལས་ཟེར་དུས་བདག་རྙིང་པ་ལས། བདག་རྙིང་པ་ལས། བདག་ཅག་སེམས་ཅན་བདག་གསར་པ་དང་འདྲ་བའི་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད་བ། མང་ཚོགས། སེམས་ཅན་ཐམས་ཅད་ཟེར་སེམས་ཅན་སྤྱི་ཙམ་པ། འོ་དེ་གས་ཅིག་ལྷག་ཙམ་ཡར་ཡོང་ཡག་གི་ཆེད་དུ་ངས་ཁོ་ཕྲག་དོག་སྒོམ་གྱི་ཡིན་ཕྱིན། འོ་འདི་ལྟ། གོ་འདུག་བ། ཕྲག་དོག་སྒོམ་གྱི་ཡིན། གང་ལས་རང་ཉིད་ལྷག་བྱའི་ཕྱིར་རེད་བྱས། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། ད་ངས་རྩོད་དགོས་ལས་མ་བྱུང་ནས་ཁོ་དེ་རྩོད་ཡོད་བྱས་ད། ཁོ་ལས་ལྷག་ཙམ་བྱེད་ཀྱི་ཡིན་བྱས་ནས་འགྲན་རྩོད་བྱེད་སྟངས་ཐུག་ས་རེད་བ། གང་ལྟར་རྩོད་པ་རྒྱག་དགོས་ལས་མ་བྱུང་ནས་རྒྱབ་བྱས་གང་ལྟར། གཏེར་ཁོག་གཏུག་དགོས་ལས་མ་བྱུང་ནས་གཏུག་བྱས་གང་ལྟར་ཁོ་ལས་ལྷག་ཙམ་བྱེད་ཀྱི་ཡིན་བྱས་ནས། བདག་རྙིང་པ་ལས་ཡར་ལྷག་ཙམ་བྱེད་ཀྱི་ཡིན་བྱས་ནས། འོ་ད་དེ་ཟེར་གྱི་ཡོད་ད། ད་ག་འདྲས་སེ་ལྷག་པ་བྱེད་ག་ཟེར་གྱི་འདུག་ད་འདི་རེད། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ། བདག་ཅག་སེམས་ཅན་ཐམས་ཅད་ད་རང་ཉིད་བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུད་ཡོད་རེད་བ། ཁོས་སེམས་ཅན་ཐམས་ཅད་ཀྱི་ཕྱོགས་བཟུང་། བདག་རྙིང་པ་དེ་ཕ་གིར་ཅིག་འགྲན་རྩོད་བྱེད་སའི་ཕྱོགས་དེ་བཞག་བྱས། ད་ནས་བཟུང་སྟེ་ངས་སེམས་ཅན་ཐམས་ཅད་ཀྱི་དཀྱིལ་ལ་ཡང་བདག་རྙིང་པའི་སྐྱོན་དེ་གི་ཡར་ཆགས་བྱས། བདག་རྙིང་པའི་ཡོན་ཏན་ག་ཚད་ཡིན་ན་ཆ་ཚང་ཕར་སྦས། སུ་གཅིག་གིས་ཧ་མ་གོ་བ་བཟོས། བདག་རྙིང་པའི་རྔོག་ལོ་ག་ཚད་ཡིན་ན་ཆ་ཚང་ཡར་ཆགས་བཅུག་བྱས། སེམས་ཅན་ཐམས་ཅད་ལོ་གང་ག་ཁོ་བདག་རྙིང་པ་ཕར་མཐོང་ཡོང་དུས་ནས་ཐུ་ལུ་ཡ། ད་བཟོ་གི་ཡིན། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། འདི་བདག་གི་སུ་བདག་གཅིག་པོའི་ཡོན་ཏན་མ་རེད་ད། བདག་རྙིང་པའི་ཡོན་ཏན་མ་རེད་ད། བདག་གསར་པ་དང་འདྲ་བའི་སེམས་ཅན་ཐམས་ཅད་མང་ཚོགས་སྤྱི་ཙམ་པར་གཅིག་ཡོད་རེད་བ། ཚུར་མི་མང་སར་གཅིག་དེ་གས་ཀྱི་ཡོན་ཏན་དེ་གས་ཡར་བསྒྲགས། ད་རྡོག་དོན་རྡོག་རྡོག་བྱས་ན་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཡོན་ཏན་ཡང་བསྒྲགས་ཀྱི་ཡིན། བདག་རྙིང་པའི་ཡོན་ཏན་གང་ག་མར་བཀབ། སྐྱོན་གང་ག་ཡར་སྔོན་ལ་བྱེད་ཀྱི་ཡིན། ཁོ་མི་གང་གའི་དཀྱིལ་ལ་དཔེ་ངོ་ཚ་སྐྱེ་དགོས་ལྟ་ངན་བཟོ་གི་ཡིན་ཞེས་ནས། འོ་དེ་རེད། ད་འདི་ག་འདྲས་བཟོ་གི་ཡོད་རེད་ཟེར་ལབ་དུས་དང་ང་ཚོ་དགེ་བཤེས་སྦས་སྒོམ་ཆེན་གྱི་བྱེད་སྟངས་འདི་ལྟ། དགེ་བཤེས་སྦས་སྒོམ་ཆེན་ཆེན་མོ་ཅིག་ག་རེ། གསུང་ཆོས་ཞུ་ས་ཅིག་ལ་ཡར་བཅར་བྱས། སྔོན་མ་རྐུ་མ་ཞེ་པོ་ཅིག་བརྐུས་ཙང་འདི་བག་ཆགས་བསྡད་ཡོད་ས་རེད་པ། བདག་རྙིང་པའི་ཁ་ཐུག་ལ་རྐུ་མ་ཞེ་པོ་ཅིག་བརྐུ་གི་བསྡད་ཙང་། བདག་གསར་པའི་ཁ་ཐུག་ལ་དཔེ་ཆ་བལྟས་ཡག་པོ་ཞེ་པོ་ཆགས་ཐུབ་སྟེ་ད་དུང་བག་ཆགས་བསྡད་ཤག་ཨ་ནི་གསུང་ཆོས་ཞུ་སའི་འཁྲིས་དེ་ཨ་མ་ལགས་གཅིག་གིས་ཨོང་པ་ནང་ནས་མར་དངུལ་ཅིག་ཁ་ཤས་ཤིག་འཛར་འཛར་དེད་དེ་མིན་འགྲོ། ཨ་ནི་ལག་པ་གཡོན་མ་དེ་འདུག་སེ་བརྐྱངས་བྱས་རྐུ་རྩིས་བྱས་འདུག་ག་སྤོ་ནས་དེ་ཕར་འགྱིང་བྱས་འདུག་སེ་རྐུ་རྩིས་བྱས་བྱས། ལམ་སང་བདག་གསར་པའི་ཡོན་ཏན་དྲན་པ་རེད། བདག་གསར་པ་དེ་སྐྱབས་བྱས། ཨོ་ང་འདི་བྱས་འགྲིག་མ་ང་དགེ་སློང་རེད་བསམ། ཨ་ནི་ལག་པ་གཡས་པ་དེ་ལག་པ་གཡོན་མ་དེ་འཇུས་བྱས། ཨ་མ་ལགས་རྐུ་མ་ཟིན་ཤོག་ད་ལག་པ་སྦག་ནས་ད་ག་ཅི་ནས་ཨ་མ་ལགས་ཁྱེད་རང་འདོད་པ་ཆེ་བྱས་བྱས། ཨོ་བདག་རྙིང་པ་ཐེ་ཐེ་གཏོང་ཡག་བདག་རྙིང་པའི་སྐྱོན་ཤོད་སྟངས་འདུག་ཤོད་དགོས་རེད། ཤོད་སྟངས་འདུག་སེ་རེད། ང་ཚོ་བདག་རྙིང་པའི་སྐྱོན་ཤོད་མིན་བཤད་ནས་སོ་སོ་སྐབས་བཅད་བདེ་བ་ཞིག་རེད་བ། ཞི་མི་དེ་འདྲ་གི་སྐྱག་པའི་སྒང་ལ་ཐལ་ཡོད་པའི་ཟེར་བྱས། ཚོ་ཡོད་ནི་ཡོད་མ་རེད་ད། ད་ག་ཟེར་ད་སྐྱོན་སྒང་ལ་སྐྱོན་བཀབ་བྱས་དེ་བྱས་ད་བདག་རྙིང་པ་ཐེ་ཐེ་གཏོང་སྟངས་འོ་དེ་རེད། འོ་དེ་གཏོང་དགོས་རེད་ཤེས་རོགས། དགེ་བཤེས་སྦས་སྒོམ་ཆེན་གྱིས་འོ་དེ་གཏོང་གི་ཡོད་ཤེས་རོགས་ད། ད་ང་ཚོ་ཕལ་ཆེར་གཏོང་ནུས་ཀྱི་མ་རེད། བརྐུས་ཚར་ནས་ལས་ཚུར་བླུགས་བྱས་བོར་ན་བླུགས་བྱས་འདྲ་ཆགས་པོ་བྱས་སྡོད་ག་ཤེས་རོགས། ད་འདི་ལྟ་བ་ཅིག་བླངས་ཤག་ཁྱེད་ཤེས་སོང་ནས་འོ་དེ་ལྟས་ངན་རེད། གསུང་ཆོས་ཞུ་ས་ལས་ཨེ་འདྲས་ཟ་བྱས། ང་ཚོ་ཕལ་ཆེར་འདི་འདྲ་ཆགས་ཀྱི་རེད། གཡོ་སྒྱུ་ཞེ་པོ་ཅིག་ད། ཧ་ལས་པའི་གཡོ་སྒྱུ་རེད། ཧ་ལས་པའི་གཡོ་སྒྱུ་རེད། ང་ཚོ་མི་ཡག་པོ་རྒྱུན་ནས་མ་རེད། དངོས་གནས་མ་རེད། ད་དྲང་པོ་ཡིན། མི་ཡག་པོ་རྒྱུན་ནས་མ་རེད། གཡོ་བཤུས་དགོས་བྱུང་ན་དངོས་གནས་དཔེ། ང་ཚོས་ཕལ་ཆེར་སྤྱོད་འཇུག་མཁན་པོ་མགོ་སྐོར་གཏོང་རྒྱུ་ནས་ཕར་མགོ་སྐོར་གཏོང་ཐུབ་ཀྱི་རེད། ཚུར་བཟང་པོ་ཞིག་ལ་མགོ་ལག་གི་འདུག་ག་ང་ཚོས་ཕར་མགོ་སྐོར་གཏོང་རྒྱུ་ནས་ཁོ་རང་དཔེ་གུས་གོག་རེད། སྡུག་ཅག་ཞེ་པོ་ཅིག་རེད་ད། འོ་ད་བདག་རྙིང་པ་ལ་འོ་དེ་འདྲ་བྱེད་རྒྱུ་ཡིན། སུས་ཀྱང་ཐོས་པར་མི་འགྱུར་བྱ་ཞེས། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་གི་སྐྱོན་ཟེར་དུས་བདག་རྙིང་པའི་སྐྱོན་ཟེར་གྱི་ཡོད་མ་རེད་ད། བདག་གསར་པའམ་སེམས་ཅན་ཐམས་ཅད་བདག་ཅག་སེམས་ཅན་ཐམས་ཅད་ཀྱི་སྐྱོན་ཟེར་ལོ་ད། བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུད་ཡོད་པ། སེམས་ཅན་ཐམས་ཅད་ཀྱི་སྐྱོན་དེ་ཕར་བཀབ། བདག་རྙིང་པའི་སྐྱོན་དེ་ཡང་ཕྱིར་གྱི་ཡིན། བདག་ནི་ཆོས་གྱུར་འདི་ལ་མི་ཞེན། བདག་ནི་ཆོས་གྱུར་ཟེར་དེ་བདག་དེ་བདག་གསར་པ་རེད་ད། བདག་གསར་པའམ་སེམས་ཅན་ཐམས་ཅད། བདག་ཅག་སེམས་ཅན་ཐམས་ཅད་ནི་མི་ཀུན་གྱི་མཆོད་པ་བྱ་བའི་འོས་སུ་གྱུར། འདི་ལ་མིན། བདག་རྙིང་པ་འདི་ལ་ཡང་མཆོད་པ་ཕུལ་མཁན་རྩ་བ་ཉིད་ནས་མེད་པ། ཁོ་ལ་བསྙེན་བཀུར་ཞུ་མཁན་མེད་པ་བཟོ་གི་ཡིན། བདག་ཐེངས་གཉིས་པ་ལེགས་ཉེས་ཤིང་། བདག་ནི་བཀུར་གྱུར་འདི་ལ་མིན། བདག་ཅག་སེམས་ཅན་ཐམས་ཅད་ལོ། མི་ཐམས་ཅད་ལོ་གང་གས་གུས་བཀུར་བྱེད་ས་ཞིག་བཟོས། བདག་རྙིང་པ་གུས་བཀུར་རྩ་བ་ཉིད་ནས་མ་བྱེད་མཁན། མི་གང་གས་མཐོང་པོ་དང་གང་གས་མིག་ལོག་བལྟས་བྱས་འགྲོ་ཡ་ཞིག་བཟོ་གི་ཡིན་ཞེས། འོ་ད་འདུག་སེ། བཟོ་སྟངས་དེ་ང་ཚོ་སྒོམ་དགོས་རེད་ད། སེམས་ནང་ལ་སྒོམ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 ་བྱེད་དུས་ཨ་ནི་གཅིག་སེམས་ནང་ལ་ནུས་པ་དེ་ཐོན་ཡོང་དུས་ཨ་ནི་ད་གིན་ནང་བཞིན་བྱས་ནས་ཨ་མ་ལགས་ངས་རྐུ་མ་འཛིན་དུས་བྱས་ནས་སོ་སོས་སོ་སོ་མིའི་དཀྱིལ་ལ་ཡ་བཙོང་བྱས་ཡག་པོ་བཟོ་ཡག་ཐབས་ཤེས་འོ་འདུག་སེ་ཡོང་གི་རེད། དཔེར་ན་མི་ཁ་ཤས་ཡག་པོ་ཞེ་པོ་འདུག་ག་སོ་སོས་ཅིག་ལས་ཀ་དེ་ནས་ནོར་དུས་ནས་ལ་དགོངས་དག་ངས་ནོར་སོང་ཞེས་ཁ་ཐུག་ལབ་ཐུབ་ཀྱི་འདུག་ག་ད་ཁ་ཤས་ནོར་དུས་ནས་ལས་དེ་རྒྱུ་མཚན་ནི་ཅི་མང་པོ་བཤད་ཀྱི་དེ་དེ་དེ་མ་རེད་ཅི་ཅི་མ་མ་ཅི་རེ་བ་ཟ་ཅི་ཁས་ལེན་དུས་ཅི་ཡོད་མ་རེད། ག་ན་ངས་ནོར་སོང་ལབ་དུས་ཅི་ཡོད་མ་རེད། སྡུག་ཅག་ཞེ་པོ་དེ་རེད་འདུག་ག་དེ་ངས་ནོར་སོང་ཁ་ཐུག་ལབ་མཁན་དེ་ཡག་པོ་ཞེ་པོ་ཅིག་རེད་ད། དེ་སོ་སོའི་ཉེས་པ་ཁས་ལེན་ཐུབ་ཡག་གི་བློ་སྟོབས་དེ་ཡོད་རེད། ང་ཚོ་མང་པོ་ཅིག་ལ་སོ་སོའི་ཉེས་པ་ཁས་ལེན་ཐུབ་ཀྱི་མ་རེད་ད། མཐོ་ཙེ་རེ་བཤད་དམའ་ཙེ་རེ་བཤད་དེ་ལྷན་པ་རེ་ཅིག་རྒྱབ་བྱས་ཅིག་ལབ་ཤོད་དུས། འོ་དེ་རེད་ད། བདག་རྙིང་པ་འོ་དུ་སོ་སོའི་ཉེས་པ་ཁས་ལེན་ཡག་དེ་རེད་གསུངས་པ་རེད་ད། འདུག་བཟོས་ཤོག་འདི་ནི་མ་རུངས་བྱས་པ་ལ། ཡུན་རིང་བརྟགས་ནས་དགའ་བས་ལྟ། ནམ་རྒྱུན་ང་ཚོ་ལབ་སྟངས་སུ་ཟེར་བ། བདག་རྙིང་པ་དེ་གཅིག་ན་ཚ་རེད་གཅིག་དཀའ་ངལ་རེད་རྙོག་དྲ་རེད་དེ་འདྲས་འཕྲད་ཡོང་དུས་དོ། མ་རུངས་པ་དེ་འདྲས་འཕྲད་ཡོང་དུས། ཨ་ནི་ངས་ཕི་ནས་ཨོ་མ་ཕེ་ཕེ་བཏང་བྱས་བལྟས་བསྡད་ཡིན། ཕན་པོ་ཀོ་ཡོད་ཟེར་ད་ཁྱོད། ད་ལྟ་བར་དུ་གཅིག་རང་རེད་གཅིག་སེམས་ཅན་ཐམས་ཅད་ལ་གང་སྡུག་ལ་བཞག་བསྡད་པ་རེད། ད་ཁྱོད་རང་ལས་སྡུག་ཁུར་རྒྱུ་འདུག་ག་ཟེར་ནས་ཁོ་མ་རུངས་པ་ཆགས་སོང་ན་ངས་དགའ་བཞིན་སྤྲོ་བཞིན་དུ་ཁོ་བལྟས་བསྡད་ཡིན། ཞབས་བྲོ་རྒྱབ་བྱས་ཁོ་བལྟ་གི་ཡིན་ཟེར་ནས། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བརྟགས་ནས་དགའ་བས་ལྟ། ཡུན་རིང་བརྟགས་ནས་ཟེར་བདག་དེ་བདག་གསར་པ་དང་སེམས་ཅན་ཐམས་ཅད་ཡོད་ད། སོ་སོ་སེམས་ཅན་ཐམས་ཅད་ངོ་དེ་ཚུད་ཡོད་བ། བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུད་ཡོད་རེད། འགྲོ་བ་ཀུན་གྱི་བཞད་གད་དང་ཕན་ཚུན་སྨོད་པ་དག་ཏུ་བྱ། ད་མདོར་བསྡུས་ནས་བཤད་སོང་ན། བདག་རྙིང་པ་དེ་གཅིག་སེམས་ཅན་ཐམས་ཅད་ཀྱི་མཐོང་ལོང་མེད་ནས་གཅིག་ཆད་ལས་རྒྱག་དང་དམོད་བོར་ཡ་ཐུ་ལུད་རྒྱག་ནི་ཞིག་བཟོ་གི་ཡིན། བདག་གསར་པས་གཙོས་པའི་བདག་ཅག་སེམས་ཅན་ཐམས་ཅད་ལ་གང་ག་སུས་མཐོང་བས་ནས་ལས་ཡང་གོང་དུ་བཀུར་ཡ་ད་དེ་བཟོ་གི་ཡིན་ཞེས་ནས་དེ་རེད། འོ་ད་འདི་བར་དུ་འགྲན་སེམས་སྒོམ་པ་ཟེར་དེ་རེད་ད། རང་དང་མཉམ་པ་ལ་ལྟོས་བྱས་འགྲན་སེམས་སྒོམ་པ་ཟེར་དེ་རེད། ད་འདི་ནས་མར་རང་ལས་མཐོ་བ་ལ་ལྟོས་བྱས་བདག་རྙིང་པ་ལས་མཐོ་བ་ལ་ལྟོས་བྱས་ཨ་ནི་གཅིག་ང་རྒྱལ་སྒོམ་པ་ཟེར་དེ་འོ་ད་དེ་རེད། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ད་དེ་འདྲས་ད། ང་ཚོ་བདག་རྙིང་པ་སྡུག་ཅག་ཅིག་གི་གཅིག་ཡོད་པ། རང་གཅེས་འཛིན་གྱི་གོང་བུ་བྱས་དེ་ཉིད་ཀྱི་བདག་གཅིག་ཡོད་པ། དེ་ལས་ཡང་གཅིག་རིགས་རེ་གཟུགས་རེ་ཐོས་པ་རེ་ལང་ཚོ་རེ་གང་ག་ཅི་ནས་ཀྱང་ཡང་མཐོ་བ་ཡོད་དེ་འཇོག་གི་སེམས་ཅན་རིགས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་སོ་སོ་ངོ་འོ་དེ་ངོ་དེ་ཚུར་བསྡད་བྱས་དེའི་མཆོག་ཏུ་བཟུང་བྱས། དཔེར་ན་རྗེ་བཙུན་མི་ལ་ང་ཚོ་ལས་ལྷག་གི་རེད། ཨ་ནི་རྒན་རིན་པོ་ཆེ་རྣམ་པ་གཉིས་ལ་སོགས་པ་དེ་ཚོ་ང་ཚོ་ལས་ལྷག་གི་རེད་པ། འོ་སོ་སོ་དེ་ངོ་དེ་ཚུར་བསྡད། སོ་སོ་དེ་ངོ་དེ་ཚུར་བསྡད། དེ་དངོས་གནས་རེད་ད། ཉི་མ་གཅིག་ལ་ཡང་ང་ཚོའི་རོགས་པ་རེད་ད། ཁོང་ཚོ་ནང་མའི་ནང་ལ་ཕྱིན་པ་རེད་ས། ད་ང་ད་འགྲོ་མྱོང་མེད་ད་ཡང་། ནང་མ་ག་འདྲ་ཡིན་མིན་མཐོང་མྱོང་ཅང་མེད། ཨ་ནི་དེ་བྱས་རྗེས། ཁོང་ཚོ་རོགས་པ་ལ་གཅིག་གིས་གཅིག་གི་དཀྱིལ་ནས་མིའི་དཀྱིལ་ལ་ཡར་ལངས་བྱས་གཞས་རེ་གཅིག་བཏང་བྱས་དེ་གཞས་དེ་ཁུངས་མ་འཁྱོལ་བ་འདྲ་འདུག་ག་གཞུག་མ་འཁྱོལ་བ་འདྲ། གཞུག་མ་འཁྱོལ་བ་ཞིག་དོན་དུས་མར་ཡོང་བྱས་དེ་ཁྲིད་དེ་དེ་དུས་དུ། རོགས་པ་གཞན་དག་ཅིག་ཀྱང་ངོ་ཚ་གི་མི་འདུག་པས་མི་སྟོབས་ནང་འདི་གའི་དཀྱིལ་ལ་ཡ། གཞས་གཞུག་མ་འཁྱོལ་བཏང་བྱས་ཟེར་ལབ་དུས་དུ། ཨ་ནི་ཁོས་ལབ་འདུག་ག་ངོ་ཚ་གི་མི་འདུག་ཟེར་ཟེར་བ། དེའི་ནང་ལ་ངོ་མ་ཚ་མཁན་དེ་གས་སླེབས་བསྡད་ཡོད་ད། འོ་འདྲ་ཟེར་གི་ས། ང་ཕར་བཞག་ནས་ཁྱེད་རང་ཡང་ངོ་ཚ་རྒྱུ་མེད་འགྱོ། ངོ་ཚ་རྒྱུ་མེད་ཀྱང་བསྡད་ཡོང་པ་རེད་ད། ངོ་ཚ་རྒྱུ་ཡིན་འགྱོ་དེ་གས་ཁག་ཅིག་ནི་མི་ཡོད་མི་གྲྭ་སའི་ནང་དུ་བ་དཔེ་ཆ་དེ་རྟགས་གསལ་བཏང་ཡག་པོ་བྱས་བསྡད་ཤོག་ཁག་ཅིག་ནི་མི་སོ་སོའི་ནང་གི་སྦུག་ལ་མ་ཎི་དམིགས་བརྩེ་མ་རང་བསགས་བྱས། ཡག་པོ་བྱས་བསྡད་ཤོག་སྤུན་ཀྱག་ཚུར་འཛོམས་བྱས། ང་ཚོ་ངོ་ཚ་རྒྱུ་མེད་ཙང་ཨ་ནི་དེ་ལྟུང་ག་ཡོང་པ་ཟེར་ག་ཡོང་པ་ཟེར་ཟེར་བ། ངོ་ཚ་གི་མི་འདུག་ཀྱ་ཟེར་ཟེར་ནོ་དེ་རེད། ཨ་ནི་ཁོ་བལྟས་བསྡད་ཤག་ས་ཁོ་ཁ་ཡོད་ས་ཅིག་ཟེར་བ། སྐད་ཆ་དེ་ཞེ་པོ་འདུག་བ་ལམ་རིམ་གྱི་སོ་རེད། ད་དངོས་གནས་རང་རེད་ད་པག་ལག་གང་གི་ཐིག་ན་དེ་སླེབས་ཡོད་རེད་པ། དེ་ནི་ང་ཁོ་དངོས་གནས་དཔེ་ཅིག་ཆོས་སྐྱོང་སྲུང་མ་ལ་ཞེ་པོ་ཞུ་ཡོད་རེད་མེད། སྐད་ཆ་ཡག་པོ་ཞེ་པོ་མཐོང་འདུག་བ་ད། ད་དངོས་གནས་ངོ་ཚ་རྒྱུ་ཡོད་ནི་ཡིན་ནང་ལ་ཡང་བསྡད། སོ་སོའི་ཅིག་རོགས་པ་མཉམ་དུ་བཟའ་ཟླ་མཉམ་དུ་ཡང་གཤིབ། སྤུ་གུ་དང་མཉམ་དུ་གཤིབ་དང་དགོང་ཆོས་གོ། ཅི་འདྲ་མི་འདྲ་འདྲ་བཤད་མི་ཚེ་སྐྱེལ་སྟངས་སྐོར་འདྲ་བཤད་ཕ་མ་རྒན་འཁོགས་འདྲ་ཡིན་ན་དོན་ལས་ཕ། ཅིག་ཞབས་ཕྱི་འདྲ་ཞུ་འདུག་འདོད་ད། ནང་ལ་རྒན་འཁོགས་ཤག་ག་དུས་ནས་ལས་ཕ་གི་ནང་འཛོམས་བསྡད་ནས་ཕ་མ་དང་གང་གི་འཛུལ་བསྡད་ནས་ཆོ་མེད་པ། དངོས་གནས་བྱས་ན་འོ་དེ་རེད་ད་ངོ་ཚ་རྒྱུ་མེད་ཙང་ཕ་གི་སླེབས་པའི་སི་འདྲ་པོ་རེད་བ་མེད། དེ་རེད་གོ་རྒྱུ་ཆེན་པོ་ཞིག་བཤད་འདུག་ག་ད་འདི་སོ་སོ་མཐོང་བ་ངོ་དེ་བསྡད་པ་རེད་ད། སོ་སོ་དེ་བདག་གསར་པ་དེ་བདག་རྙིང་པ་དེ་ལས་ཡར་མཐོ་བ་གི་སོ་སོ་ངོས་ནས་ཡང་ཅིག་ཡོན་ཏན་རིགས་གང་ག་ཞིག་ནས་ཀྱང་མཐོ་བའི་རིགས་ཁག་ཅིག་ཡོད་རེད་པ་གང་ཟག་རིགས་ཁག་ཅིག་དེ་ངོ་དེ་ཚུར་བསྡད། བདག་རྙིང་པ་ལ་ཡ། སྨད་ར་བཏང་དེ་རེད། ད་འདི་ག་འདྲ་རེད་ཟེར་འདི་འདྲ་རེད་གསུངས་པ་རེད་ད། ད་འདི་སྨད་ར་བཏང་སྟངས་ད་ལྟ་སྙན་པོ་ཞིག་བཏང་གི་འདུག་ག་ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ད་ཉོན་མོངས་ཅན་ཟེར་ལབ་དུས་ད་བདག་རྙིང་པ་དེ་རེད་ཐལ་ཆ་ཁོས་ང་འགྲན་གྱི་ཟེར་གི་འདུག་ག་ དྲན་གྱི་ཡིན་ཟེར་གྱི་ཟེར་ནས། ཉོན་མོངས་ཅན་སྡུག་བསྔལ་ཅན། སྡུག་བསྔལ་ཁོ་ཚོད་པ་གཅིག་གིས་ང་གཅིག་དྲན་ཚོད་རེ་ཞིག་བྱེད་ཀྱི་ཟེར་ནས། ཉོན་མོངས་དེ་ཡང་བདག་དང་ནི་ལྷན་ཅིག་ཏུ་ནི་དྲན་ཞེས་གྲགས། གྲགས་ཟེར་དུས་དྲན་གྱི་ཡིན་ཟེར་གྱི་བདག་རྙིང་པ། སྡུག་བསྔལ་ཁོ་བས་ང་གཅིག་དྲན་ཚོད་རེ་ཞིག་བྱེད་ཀྱི་ཟེར་ནས། དེ་དག་ཐོས་དང་ཤེས་རབ་བམ། གཟུགས་རིག་ནོར་གྱིས་མཉམ་མམ་ཅི། ཁོས་ང་གཅིག་དྲན་ཚོད་རེ་ཞིག་བྱེད་ཀྱི། ཆགས་སྡང་རེ་ཞིག་བྱེད་ཀྱི། ཁོ་ང་མཉམ་ཡ་མེད་པ། ང་ཁོ་ལས་ལྷག་གི་ཡོད་རེད་པ། ད་དུང་སོ་སོ་ལྷག་ས་ངོ་དེ་ཚུར་བསྡད་ཤོར་ད། གཟུགས་ཀྱི་ངོས་ནས་ཁོ་ལས་ལྷག་ཏུ་ཡོད་རེད། ཐོས་པ། ཤེས་རབ། ལང་ཚོ། རིགས། དེ་འདྲས་ཀྱི་ཐོག་ནས་ནོར་གྱི་ཐོག་ནས་ག་ནས་བསམ་བཏང་མིན་ནས་ང་ཁོ་ལས་ལྷག་གི་ཡོད་རེད། ཁོས་ང་དྲན་ཐུབ་ཡ་རྩ་བ་ཉིད་ནས་སྙིང་རྗེ་ད་ཁོ་ར་དཀའ་ལས་ག་རེ་ཡིན། ཁོ་ར་དཀའ་ལས་ག་རེ་ཡིན་འགྲོ་མ་གཏོགས་ཅིག་ང་དྲན་ཐུབ་ཡ་ཡོད་མ་རེད། ཁོ་ར་ཚོ་འདྲ་པོ་འདྲ་པོ་ཅིག་དྲན་ཚུལ་བཞིན་འདྲ་པོ་ཅིག་རེད་མ་གཏོགས་ཅིག་ང་དྲན་ག་བྱ་ཅིག་སྙིང་རྗེ། འོ་དེ་རེད་པ། འདི་ཡིན་ཟེར་ལབ་དུས་དང་བདག་རྙིང་པ་དེ་ད། བདག་ཟེར་ལབ་དུས་དང་བདག་གསར་པ་དེ་ད། ཨ་ནི་བདག་རྙིང་པ་ལས་ཀྱང་མཐོ་བའི་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་མཐོ་ས་ངོ་དེ་ཚུར་བཞག་ཤོག་ད། ད་རྡོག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 ་དེ་བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུར་བསྡད་ཀྱི་ཡོད་རེད། འདི་ད་ལྟ་གསར་པ་འདྲ་བར་ཆགས་སོང་། དོ་དགོང་དོ་བསམ་གཏོང་དང་ཡང་ཅིག་འཁོར་རྒྱུ་ཡོད་རེད་དེ། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིག་ནོར་གྱིས་མཉམ་མམ་ཅི་ཞེས། ཐོས་པའི་ངོས་ནས་མཉམ་དུ་ཡོད་རེད་པས། ཤེས་རབ་ཀྱི་ངོས་ནས་མཉམ་དུ་ཡོད་རེད་པས། གཟུགས་ཀྱི་ངོས་ནས་མཉམ་དུ་ཡོད་རེད་པས། རིགས་ཀྱི་ཐོག་ནས་མཉམ་དུ་ཡོད་རེད་པས། ནོར་གྱི་ཐོག་ནས་མཉམ་དུ་ཡོད་རེད་པས། གང་ཡང་མཉམ་མེད་པ། དེ་དག་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུ་ལྡང་དགའ་བ་སྐྱེས་གྱུར་པའི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ད་ང་ད་ལྟ་གཅིག་བདག་རྙིང་པ་ལས་ཀྱང་མཆོག་ཏུ་གྱུར་པའི་མཐོ་བའི་སྐྱེས་བུ་དམ་པའམ་སེམས་ཅན་ཐམས་ཅད་ཡོད་སའི་ངོ་དེ་ཚུར་བསྡད་ཤོར་རེད་པ། དེ་སོང་ཙང་བདག་ཅག་གཅིག་མཐོ་བའི་སེམས་ཅན་དེ་གས། བདག་ཅག་སེམས་ཅན་ཐམས་ཅད་སོགས་ལ་འགྲིག་འདུག་བ། བདག་གསར་པ། བདག་གསར་པ་དང་གཙོས་པའི་སེམས་ཅན་ཐམས་ཅད་དེ་གས་ཀྱི་ཡོན་ཏན་མང་བརྗོད་ཡོང་དུས་མི་ཐམས་ཅད་ལ་གང་ག་བུ་བུ་ལ་ཡང་དད་པ་སྐྱེ་ཡག་གི་དེ་འདྲས་ཀྱི་གཅིག་ཚིག་ཅིག་ལ་ང་བསྡད་ཤོར་རེད། ཁོའི་སྐད་ཆ་བཤད་དུས་བདག་རྙིང་པའི་སྐད་ཆ་བཤད་དུས་མི་ཐམས་ཅད་བུ་བུ་ལོན་རྒྱུ་ཕར་བཞག་ནས་དུ་ལུས་རྒྱག་དེ་རེད། ཁོས་ང་འདྲ་ཚོ་ཤི་ཐོན་ཡོད་མ་རེད། ད་བདག་རྙིང་པས། བདག་རྙིང་པ། བདག་པག་ལ། བདག་ཡ་མེད། བདག་དགོས་དོ། ད་སོ་སོར་བདག་སོ་སོ་རྙིང་པ་དེར་བདག་སྤུ་ལྡང་དགའ་བ་སྐྱེས་གྱུར་པའི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཅི་སྟེ་འདི་ལ་བརྙས་ཡོད་ཀྱང་། གལ་ཏེ་ང་ཡི་ལས་མཆིས་ན། འདི་ལ་ཚོར་བ་ཙམ་མཆིས་ནས། བདག་གི་སྟོབས་ཀྱིས་དེ་ལ། ད་ཡག་པོ་ཞིག་གསུང་གི་འདུག་བ། གལ་སྲིད་བདག་རྙིང་པ་ལ་ཟ་རྒྱུ་འཐུང་རྒྱུ་འདྲ་ཡོད་པ་ཡིན་ན། ཨ་ནི་ཁོས་གལ་ཏེ་ང་ཡི་ལས་མཆིས་ན་ཟེར་དུས་ང་ལ་སོགས་པའི་སེམས་ཅན་ཐམས་ཅད་ཀྱི་ལས་ཁོས་བྱེད་ཀྱི་འདུག་ན། བདག་ཅག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་པའི་ལས་ཀ་ཅིག་ཁོས་སྐབས་རེ་སྐབས་རེ་བྱེད་སྲིད་པ་རེད། དེ་འདྲས་བྱས་པ་ཡིན་ན་ཟེར་ལ། ཁོ་ལ་བརྙས་པ་ཡོད་བཞིན་པའི་ངང་ནས་ཟ་རྒྱུ་འཐུང་རྒྱུ་ལ་སོགས་པའི་བསྙེན་བཀུར་སྙན་གྲགས་དེ་གས་ཡོད་བཞིན་པའི་ངང་ནས་ཁོས་བདག་ཅག་སེམས་ཅན་ཐམས་ཅད་ཀྱི་ལས་ཀ་སྐབས་རེ་སྐབས་རེ་བྱེད་ཀྱི་འདུག་ན་བདག་རྙིང་པ་དེ། ཨ་ནི་ངས་ཁོ་ཚོར་ཙམ་གྱི་ཟས་གོས་ཅིག་སྦྱིན་བྱས། གཞན་དག་ངས་ཚུར་བླང་གི་ཡིན། ཁོ་ལག་པ་བཞག་གི་མེད། ག་ཟེར་ན་ཁོ་གཅིག་རྒྱུ་དཔལ་འབྱོར་དང་མཚན་སྙན་གྲགས་དང་ཚོ་ང་ཡོད་ན་ཡོད་ཉེན་མེད་འཇོག་གི་མི་དེ་རེད། དཔེ་པག་ལ་དེ་རེད། ང་ཚོ་གྲྭ་སའི་ནང་ལ་གཅིག་རྒྱུ་དཔལ་འབྱོར་དང་དེ་ཚོ་གྲས་ཀྱི་དེ་སྙོམས་པོ་ཅིག་བྱུང་ན་ཡག་པོ་འདུག་བ། དཀོན་པོ་ཞེ་པོ་བྱས་དཔེ་ཆ་མི་ལུས་སྤྲོད་ཡ་མེད་དེ་བས་སོ་དེ་འདྲའི་མེད་པ་བྱས། དཔེ་དཔེ་ལུང་ལུང་ཞེ་པོ་བྱས་ནས་དཔེ་ལྟ་གི་མ་རེད། གཞན་དག་ཕར་ཕྱིན་ན་གོམ་པ་བསྡད་ཀྱི་མ་རེད། སྐྱབས་རྗེ་རིན་པོ་ཆེ་གསུང་ཡ་དེ་ཅིག་གོམ་པར་བསྡད་ཅིག་ཀླད་ཤ་བྲེལ་བྲེལ་ཅིག་ལྟ་ག་ཅིག་ཟེར་ནས་ཡོད་དོན་དོར་ཅིག་དཔེར་ན་ང་ཚོ་སྟོད་ཐུང་རིགས་གསར་པ་ཞིག་གོན་སྡོད་དུས་གོམ་པ་རྒྱག་སྟངས་མ་འདྲ་ཞིག་འདུག་ག་ཅའོ་ཅིག་གོན་སྡོད་ཡོད་སོ་སོར་ཅིག་དཔེ་དེ་ཡོད་རེད་པ་ད། ཨ་ནི་ཕར་ལྟ་ག་ཅིག་རེད། ཚུར་ལྟ་ག་ཅིག་རེད། དེ་དཔེ་ཞེ་པོ་ཆགས་ཅིག་རེད་པ། འོ་དེ་འདྲ་རེད། དཔལ་འབྱོར་ལྟ་ཟེར་ན་ཁོ་ལམ་སང་ཕུ་ཚོད་ཉེ་དེར་ད་དེ་སོང་ངས་ཁོ་གཅིག་ད་མ་ཤི་ཙི་ཅིག་སྲོག་འཚོ་ཙམ་ཅིག་གི་དཔལ་འབྱོར་ཞིག་སྤྲད་ལྟོ་ཞིག་སྟེ། གཞན་དག་ཁོ་སྤྲད་གི་མེད། ད་ང་ཚོ་འོ་དེ་འདྲ་ཞིག་དགོས་ད། ང་ཚོ་འོ་དེ་འདྲ་ཞིག་མ་གཏོགས་དགོས་མ་རེད་ད། ང་ཚོ་ཏིག་ཙེ་ཁ་ཐོར་ཆགས་སོང་ན་ཡག་པོ་ཡོད་མ་རེད། ང་ཚོ་མི་སྙིང་ཆུང་བྱས་བསྡད་ཤེས་པ་གི་ཐོག་ལ་ཡག་པོ་འདུག་དཔེར་ན་ང་ཚོ་མི་སུ་དང་སུ་ཡིན་ནའི་ལས་རྐུབ་བཀྱག་ཟེར་མཁན་མེད་བྱས། སྐད་གྲགས་ཟེར་མཁན་མེད་བྱས། དབང་ཐང་ཟེར་མཁན་མེད་བྱས། དབང་ཆ་ཟེར་མཁན་མེད་བྱས། མང་ཚོགས་སྤྱི་འགྲོ་སྤྱི་ཚོགས་རུ་བྱས་བསྡད་ཤེས་པ་གི་ཐོག་ལ་ད་དེ་ཡག་པོ་ཞེ་པོ་ཅིག་ཡོད་བྱས་ནས་གང་ག་ལབ་ཀྱི་འདུག་ག་རྐུབ་བཀྱག་བྱས་སླེབས། སྤུར་བྱས་ཏིག་ཙི་སྐྱེས། དབང་ཆ་བྱས་ག་ལ་གང་ཚ་སླེབས་འདུག་ད། ཨ་ནི་ལྟས་ངན་དེ་མི་འདུག་ཟེར་དཔེ་དེ་འགྱུར་ཤ། སྔོན་མ་མི་རེད་མི་འདུག་ཟེར་ནས། ད་ག་རེད། སོ་སོ་སྐྱེ་བོ་གང་ག་ད་ག་རེད། ཆ་རྐྱེན་ཚང་ན་ཚང་ཉེན་ཡོད་མ་རེད། དཔེ་དེ་ཅིག་ང་ཚོ་ནམ་རྒྱུན་ཅིག་ཞལ་ཆབ་ཏུ་ད་ནི་ཞུ་ཡག་གི་ཁོ་ཅིག་ཆ་རྐྱེན་ཚང་སོང་ན་ཁོ་ང་ཐེ་ཚོམ་གྱི་རྒྱག་ཉེན་གྱི་མི་དེ་རེད་ད། ཡག་གི་མ་རེད། དེ་ས་ངས་ད་བདག་རྙིང་པ་དེ་ལ་ཆ་རྐྱེན་རྒྱུན་ཚང་བཅུག་གི་མེད། ད་སོ་སོ་ཆ་རྐྱེན་མ་སྤྲོད་གསུང་གི་ཡོད་རེད་ད། སྲོག་འཚོ་ཙམ་གྱི་སྟོབས་ཆེ་སྟེ། ཨ་ནི་ཅིག་ད་མི་ཅིག་གོས་ལོག་ཅིག་མ་གོན་པ་བྱས་ན་འགྲིག་གི་མ་རེད་མ་གཏོགས་ཅིག་གི་གཟུགས་པོ་མ་ཅིག་མ་རང་ང་མ་གཏོང་ཙམ་ཅིག་གོས་ལོག་ཅིག་གོན། དེ་རེད་ད་ཤ་འགྲིག་གི་མ་གཏོགས་ཤེའུ་ཅིག་ཅེ་ཅེ་ངོ་ངོ་ཅིག་ཞེ་པོ་ཅིག་གི་དེ་ནི་ཨ་ནི་ཡར་རྒྱལ་ཡོང་གི་རེད། ཨ་ནི་སྔོན་མ་གི་སྨྱོན་པ་ཡ་མེད་ཐག་རང་ཅིག་རེད་ཡང་། ད་འདི་སྤྲད་གི་མེད་ཟེར་ནས་གོ་སྐབས་སྤྲད་གི་མེད། བདག་གི་སྟོབས་ཀྱིས་དེ་དབང་བྱ། ངས་ཚུར་ཕོག་གི་ཡིན། ད་ཁོའི་ལག་པ་ནས་ཚུར་ཕོག་གི་ཡིན། དེ་ནི་དེ་ལས་ཉམས་བྱ་ཞིང་། བདག་གི་གནོད་དང་བརྟག་བྱར་བྱ། ཨ་ནི་ཁོས་ཡག་པོ་ཞེ་པོ་བྱེད་ཀྱི་མི་འདུག་ན་ཨ་ནི་ངས་ཁོ་ལྟ་བ་ཞིག་གནོད་པ་ལ་བྱེད་ཀྱི་ཡིན། སྡུག་པོ་རྐྱང་རྐྱང་བསྟན་ནས་ཁོ་ཕྱག་འཚལ་བཅུག་ཁོ་མཎྜལ་ཕུལ་བཅུག་ཁོ་སྐོར་ར་དང་ཕྱག་50་ཐམ་པ་བཙལ་གྱི་འདུག་60་བཙལ་བཅུག་ཁོ་བདག་རྙིང་པ་དེ་དབུགས་ཧལ་གྱི་མི་འདུག་ན་དབུགས་ཧལ་དགོས་བཟོས་བྱས། བདག་རྙིང་པ་དེ་ཙོག་གི་ཇ་ཞིམ་པོ་ཞིག་འཐུང་རྒྱགས་པ་རྒྱགས་པ་ཞེས་སྡོད་ཉེན་ཅིག་མ་བཟོས་བྱས། བདག་རྙིང་པ་དེ་ལ་གཏུག་བསྡད་ཀྱི་ཡིན་ད། ད་སྡུག་པོ་བལྟས་བྱས་ཡང་མིན་སོ་སོའི་གོས་ལེ་ཐོག་རྒྱགས་པ་ཤོད་སྡོད་ཡག་སོང་འདི་བྱུང་མ་རེད་ད། ད་ཆོས་ཀྱི་ཐོག་ནས་སྡུག་རུས་བྱེད་ཀྱི་ཡིན། དཀའ་བ་སྤྱད་ཀྱི་ཡིན་ཟེར་གྱི་ཡོད་ད། བདག་གི་གནོད་དང་བརྟག་བྱར་བྱ། ད་ལྟ་བར་དུ་ཁོ་ལྷོད་ལྷོད་ཅིག་བཞག་བཞག་པ་རེད་བ། སོབ་སོབ་ཅིག་བཞག་བཞག་པ་རེད། ད་དེ་འདྲ་བྱེད་ཀྱི་མེད། ད་ཁོ་ལ་ལས་བསྐུལ་གྱི་ཡིན། འོ་ད་འདི་བར་དུ་ང་རྒྱལ་གྱི་བློ་སྦྱང་མ་ས་དེ་ཕྱིན་སོང་ང་། ད་བདག་རྙིང་པ་དེ་ལ་ཡང་འདི་འདྲ་ཞིག་ལབ་དགོས་ཡག་གི་བརྙས་སྨོད་བཏང་བྱས། ཁོ་དང་ཕྲག་དོག་སྒོམ། ཁོ་དང་ང་རྒྱལ་སྒོམ། ཁོ་དང་འགྲན་སེམས་སྒོམ་བྱས་མ་བྱས་ན། ང་ཚོ་ད་ལྟ་བར་དུ་སྡུག་ལ་སྦྱར་མཁན་སུ་རེད་ཟེར་ན་འོ་ཁོ་རེད། བདག་རྙིང་པ་དེ་རེད། ད་བསམ་བློ་ཅིག་བཏང་འདུག་ད་ཁྱད་མཚར་ཞིག་འདུག་ག། དེ་འདྲ་ལབ་ལས་མ་ནུས་ཉིག་སོ། ང་ཚོ་ད་ལྟ་བར་དུ་སྤྱོད་འཇུག་ཞུས་པ་རེད་དེ། བདག་གསར་པ་ཞིག་ཆགས་སོང་ངས་བསམ་མ་སོང་ང་། ཁག་པོ་འདུག་ག། ཨ་ནི་བདག་གསར་པས་དེ་གསར་པས་ཟེར་ལབ་འདུག་ད་སྐྱག་རྫུན་མ་ཤོད་ཟེར་གྱི་འདུག་ན། ཨ་ནི་དཔེ་ཆའི་ནང་ལ་འདུག་གི་ཟེར་ལབ་པས་མ་ཤོད། ཨ་ནི་མི་ཚོ་འུ་ཐུག་བྱས་སོང་བ་ད། བྱས་ཙང་ཀ་བདག་གསར་པ་ཆགས་པའི་སྟེང་ནས་འགྲོ་དགོས་ད་དངོས་གནས་བྱས་ན། ད་ལྟ་ང་ཚོ་བདག་གསར་པ་ཆགས་དོན་མ་རེད། བདག་གསར་པ་ཆགས་དོན་མ་རེད། ད་དོན་དུ་སྤྱོད་འཇུག་མཁན་པོ་ཁོ་རང་མི་གསར་པ་ཆགས་དུས་ཙང་འདུག་གསུང་གི་ཡོད་རེད་པ། ང་ཚོ་བདག་གསར་པ་ཆགས་ཐུབ་དུས། བདག་གསར་པ་ཆགས་དུས་ཨ་ནི་ཁོ་རྙིང་པ་ཅིག་ལབ་ཀྱི་ནས། མི་འདྲ་པོ་རུ་ཤོར་རེད་པ། སོ་སོའི་གདོང་ལ་གྲགས་པ་མེད་ན་མི་འོ་ཟེར་ཁྱེད་རང་གདོང་ལ་ཅིག་དགོས་ཤག་ཟེར་ལབ་ཀྱི་འདྲ་པོ་རུ་ཤོར་རེད་པ། སོ་སོའི་གདོང་ནག་རྐྱང་ཆགས་མི་ལ་མཛུབ་གུ་བཙུགས་ན་ཁྱེད་རང་གདོང་ལ་འདུག་ཟེར་གྱི་རེད་པ། ཨ་ནི་ཨ་ལས་རེད་པས་ཟེར་ཞེས་འདོད་རྒྱུ་རེད་མ་གཏོགས་བྱེད་ཡ་ཡོད་མ་རེད། ད་དངོས་གནས་བྱས་ན་འོ་དེ་ཅིག་དགོས་རེད་དེ་གི་འདུག་དེ། ད་ང་ཚོ་ཨ་ལས་མ་ཁྲིད་ཡ་གཅིག་པོ་ཞིག་རེད་མ་གཏོགས། འགྲོ་སྟངས་བྱས་ན་གདོང་བ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་ད། སྔ་མོ་ང་ཚོ་སྤྱོད་འཇུག་གི་ཁྲིད་དེ་ལ་གཉིས་འདུག་ཨ། དབུས་རྒྱུད་དང་ཁམས་རྒྱུད་ཟེར་ནས་གཉིས་ཁྲིད། ཁམས་རྒྱུད་ཟེར་ནས་སྐྱབས་སུ་མཆི་དང་གཅིག་ཟངས་དཔལ་སྤྲུལ་གྱི་སྤྱོད་འཇུག་གི་རྒྱུད་རྩ་དེ་རེད། བརྒྱུད་པ་དེ། ཡག་པོ་ཞེ་པོ་ཅིག་རེད་པས་སེམས་ལ་ཕན་པོ། ད་དབུས་རྒྱུད་འདི་ང་ཚོ་ད་ལྟ་ཅིག་སེ་འབྲས་དགེ་གསུམ་གྱི་བརྒྱུད་པ་དེ། ད་ངས་ད་ལྟ་མར་ཁྲིད་དུས་དེ་དབུས་རྒྱུད་ཡིན་པའི་སྐད་ཆ་རེད་ད། ང་བརྒྱུད་པ་ཟེར་མཁན་ཡོད་མ་ད་ངས་འབའ་ད་ག་སེ་མ་ལན་རྒྱག་གི་དེ་གི་རེད་བ་ཅིག་ད་ག་སེ་ག་ཅུ་མ་ཤེས་ནས་དེ་མ་ཡིན་པ་རེད། དབུས་རྒྱུད་ཟེར་རེད། ད་ཡང་མ་འདྲ་ཅོག་རེད། སེམས་ལ་ཕན་པོ་ཞེ་པོ་ཅིག་ཨ་ནི་དབུས་ཀྱི་བརྒྱུད་པ་མེད་པ་བྱས། ཁམས་ཀྱི་བརྒྱུད་པ་མེད་པ་བྱས། བརྒྱུད་པ་ཁྲིད་རྒྱུན་ལུང་རྒྱུན་ཟེར་ན་ག་གེ་མེད་པ་བྱས། མི་ལ་སྤྱོད་འཇུག་ཁྲིད་ཤེས་མིན་ན། ཨ་ནི་བུམ་པ་སྟོང་པའི་ནང་ནས་བུམ་པ་སྟོང་པའི་ནང་གཅིག་བླུགས་པའི་བཟོ་ཞིག་ག་གེ་རག་ཡོད་མ་རེད། ག་གེ་རག་ཡོད་མ་རེད། ད་འདུག་བྱས་ནས་གཅིག་འགྲོ་ཐུབ་དགོས་རེད་ད། ད་སོ་སོས་བདག་གསར་པ་ལབ་དུས་དུ་ག་ལ་གང་འཚམ་ཆགས་བསྡད་པའི་བཟོ་ཞིག་བྱེད་ཤོག་ཨ། འོ་དེ་ཡིན་ད། ཨ་ནི་ག་ལ་གང་འཚམ་ཆགས་བསྡད་མེད་ན་ལས་ཆགས་བསྡད་ཡོད་མདོག་མདོག་བྱས་སྡོད་ད་འགྲིག་གི་ཡོད་རེད། འོ་ཡ། ད་གཅེས་འཛིན་ཁོས་ང་ཚོ་ལ་སྡུག་པོ་ཞེ་པོ་སྟེར་ཞོར་འདི་འདུག་ཨ། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས། བདག་རྙིང་པའམ་བདག་ལ་གཅེས་པའི་གཅེས་འཛིན། རང་ལ་གཅེས་པར་འཛིན་པའི་གཅེས་འཛིན་འདིས་འཁོར་བའི་གནས་སྐབས་ལ་ཅིག་སྡུག་པོ་འདི་མ་འདྲ་བསམ་མེད་དུ་ད་བརྒྱ་ཕྲག་མང་པོ་སྟེར་ཞོར་སྡུག་པོ་ཞེ་པོ་སྟེར་ཞོར། ང་ཚོ་ད་ལྟ་བར་དུ་མི་ཚེ་སྐྱེལ་བའི་ནང་ལ་ཡང་བལྟས་འདོད་དོ། དཀའ་ངལ་འདི་འཕྲད་མྱོང་མེད། རྙོག་དྲ་འདི་འཕྲད་མྱོང་མེད་ཟེར་ཅེས་བྱུང་མ་སོང་ང་། འདི་འཕྲད་སོང་། ཕ་གི་འཕྲད་སོང་། ཡ་གི་འཕྲད་སོང་། མ་གི་འཕྲད་སོང་། ཨ་མོ། དེ་གའི་སྒང་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་བཟོས་ཤོར་རེད། མཛུབ་གུ་བཙུགས་ས་གཅིག་རང་ཡོད་རེད། དེ་སུ་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན། འཛམ་བུ་གླིང་ལྟ་བུ་ཅིག་ལ་ཆ་མཚོན་ན་ལས་དམག་ཆེན་དང་པོ་བརྒྱབ་རེད། དམག་ཆེན་གཉིས་པ་བརྒྱབ་རེད། དེ་སུས་རྒྱབ་སྐྱོར་རེད་ཟེར་གྱི་འདུག་ན་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་རྒྱབ་སྐྱོར་རེད་ད། དམག་གློག་བརྙན་ཁུངས་ལངས་སྐྱོར་རེད། མི་ས་ཡ་དང་ས་ཡ་མང་པོ་གསོད་རེས་བཏང་པ་རེད། རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་བཏང་ཤེས་སྐྱོར་རེད། ད་ཕུ་དཀྲུག་མདའ་དཀྲུག་སོགས་ནི་དཀྲུག་སྙིང་ཁོ་རེད། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས། རྒྱུ་ནི་ད་དུང་ཡིན་ནའི་ལས་ཁོའི་སྐྱོན་བསམ་བློ་བཏང་ནས་ཅིག་རིག་པ་ཞིག་མ་འགྲིག་མིན་ན་ད་དུང་མྱང་རྒྱུ་རེད། མདང་དགོང་ཅིག་ད་མདང་མགོ་ན་བ་རེད། སྟོད་ཁ་ན་བ་རེད། སོ་ན་བ་རེད། སྡུག་པོ་ཞེ་པོ་ཅིག་མྱོང་། མཚན་འགྲོ་མཚན་གང་ན་ཚ་བཏང་བ་རེད། ད་སྨན་ཁང་ནང་ཅིག་བསྟན་བྱས་ཅིག་གཟབ་གཟབ་ཅིག་མ་བྱས་པ་ན་འདུག་སེ་སྡོད་ད། དོ་དགོང་ན་ཡང་ཉེན་ཁ་ཡོད་རེད། ད་ང་ཚོ་ད་ལྟ་བར་དུ་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྡུག་པོ་བསྟན་ནས་ད་ཞེ་པོ་ཅིག་མྱངས་པ་རེད། ད་ཧ་ལས་པ། དགེ་རྒན་དགེ་ཕྲུག་གི་བར་མཚམས་ལ་དཀྲུག་ཤིང་བརྒྱབ་པ་རེད། བཟའ་ཚང་བར་མཚམས་ལ་དཀྲུག་ཤིང་བརྒྱབ། གྲོགས་པོ་ནང་ཚང་བར་མཚམས་ལ། ཕ་མ་སྤུན་ཀྱག་བར། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དཀྲུག་ཤིང་ནི་མཁས་པོ་ཞེ་པོ་རེད་ཤག་ཧ་ལས་པ་ད་དཀྲུག་ཤིང་བྱེད་དེ་གྱོད་ཀྱི་སྡུག་པོ་ཞེ་པོ་ཅིག་རེད་འདུག་ཁོ། ད་ཅིག་བསམ་བློ་བཏང་དགོས་ཆགས་འདུག་ད་ཅིག་བསམ་བློ་མ་བཏང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས་ཟེར་འདུག་བ། ཡིད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར། ད་ད་ཅི་ཟེར་དེ་རེད། ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་རང་དོན་བྱེད་བྱེད་འདོད་འདོད་ནས། རང་དོན་དེ་བྱེད་འདོད་ལ། བྱེད་འདོད་ལ་མ་ནས་ཤི་ནས་རང་དོན་བྱེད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 ། ད་ལྟ་བར་དུ་ཚེ་བརྒྱ་ཕྲག་འབུམ་ཕྲག་མང་པོ་ཡོང་པ་རེད་དེ། རང་དོན་ཕུན་སུམ་ཚོགས་པ་དེ་ཕར་བཞག་རང་དོན་ཏི་ཀྲུ་ཙི་ཞིག་སྒྲུབ་ཐུབ་ཀྱི་ཡོད་མ་རེད། རང་ལ་ཕན་ཐོགས་ཡོད་པ་འདི་བྱུང་ཕྱིན་ནས་བསྟན་ཡག་ག་གེ་ཡོད་མ། ག་རེ་ཟེར་ན་སྒྲུབ་སྟངས་ཉེས་དྲགས་པ་རེད། ཀུན་སློང་དེ་དེ་འགྲིག་པ་རེད། རང་གི་དོན་དག་བྱེད་འདོད་ལངས་པ་དང་། རང་གི་དོན་དག་སྒྲུབ་འདོད་ལངས་པ་དེ་ནོར་ཡོད་མ་རེད། འགྲིག་པ་རེད། འགྲོ་བ་སུ་དང་སུ་ཡིན་ནའི་ལ་གང་ག་ལ་ཐོབ་ཐང་ཡོད་རེད། ཡིན་ནའང་ག་རེ་ནོར་བ་རེད་ཟེར་ལབ་དུས་སྒྲུབ་སྟངས་ནོར་སོང་ང་། དེ་ག་རེ་ནོར་སོང་ཟེར་ལབ་དུས་ད་དང་པོའི་བསམ་འཁྱེར་བྱེད་སྟངས་དེ། ང་ཚོ་ཡག་པོ་དང་ཡོང་ཡག་གི་ཐབས་ཤེས་ལ་མི་ལ་བརྡབ་གསིག་རྐྱང་རྐྱང་བཏང་གི་དེ། མི་ལ་མ་འདྲ་བ་རྐྱང་རྐྱང་བྱེད་ཀྱི་དེ། འོ་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་གྱོང་རྐྱང་རྐྱང་ར་བྱེད་དུ་ཡག་ཆགས། དེ་སྡུག་པོ་ཞིག་དོན་གྱིས་གཅིག་སྦྱིན་བདག་ཁོ་ལྐུགས་པ་དེ་ལས་ཀའི་སུ་བྱེད་ཀྱི་དེ་བྱས། ཕྱུག་པོ་ཡོང་ཡག་གི་ཐབས་ཤེས་ལ་མི་ལ་བཀྲེན་པོ་ཞེ་དྲག་བྱེད་ཀྱི་དེ། ཨ་ནི་ཁ་ཚང་ཅིག་ནས་ག་ས་ག་ནས་འཛག་ཕྱིན་ནས། ཡ་ཡི་གེ་གསོག་རོགས་རྒྱུན་བྱེད་ཀྱི་ཡོད་མ་རེད། ཆུ་དུ་མ་སོང་ན་ཡོད་ཀྱི་ནང་ལ་གཅིག་ཨ་རུབ་གཅིག་རུ་ཚུར་ཡོང་རོགས་བྱེད་ཀྱི་ཡོད་མ་རེད། ས་ག་ལ་འཛག་ཕྱིན་བྱས། ཡ་ཕྱུག་པོ་ཆགས་བྱས་མེད་པ་ཆགས་འགྲོ་གི་ཡོད་རེད་པ། ད་ང་ཚོ་འོ་དེ་རེད། ད་ལྟ་བར་དུ་ཅིག་ད་རང་དོན་བྱས་ནས་བསྡད་པ་རེད་དེ། ད་ད་དུང་བསམ་བློ་བཏང་བྱས་ཅིག་མ་བྱས་ན་ཨ་ནི་ད་ཁྱད་མཚར་ཞེ་པོ་ཅིག་རེད་ད། ད་དུང་སུན་དུ་མེད་དེ། ད་དུང་བསམ་བློ་གཏོང་ཡ་མེད་དེ་འགྱོ་དུ་སྐྱོ་པོ་རེད་ད། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་འདོད་པས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། དཀའ་ལས་ནི་ཞེ་པོ་ལྟ་བུ་རེད་དེ། ཡོང་རྒྱུ་ག་རེ་བྱུང་སོང་ཅིག་ལྟོས་ཤིག་ད་ག་གེ་བསྡད་ཡ་མི་འདུག་ག་ང་ཚོ་ད་ལྟ་ཁྱིམ་ཚང་ཟིན་ནས་ད་ལྟ་བར་དུ་དཀའ་ལས་ཞེ་པོ་ལྟ་བྱས་དེ་བྱས་ཏེ། ད་ད་ལྟ་བར་དུ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ག་རེ་བྱུང་ང་ཟེར་ཅིག་བལྟས་ཉིན་ཡིན་ན། ང་རང་གཉིས་གཉིས་ཀ་ལ་རྒན་འཁོགས་ཆགས་ཤག་ཟེར་དེ་འདྲ་ཞིག་མ་གཏོགས་བསྟན་ཡ་མི་འདུག་ག་རང་མགོ་ལ་སྐྲ་དཀར་པོ་ཞེ་པོ་སྐྱེས་ཤག་ངའི་མགོ་ལ་སྐྲ་དཀར་པོ་ཞེ་པོ་སྐྱེས་ཤག་ང་རང་གཉིས་ལ་ཁ་ལ་མ་ཉན་གྱི་སྤུ་གུ་འདི་ཡོད་བ། ཁ་ལ་མ་ཉན་གྱི་བུ་མོ་འདི་འདྲ་ཞིག་ཡོད་བ་ཟེར། བུ་མོ་སྤྱོད་ཉན་པ་འདི་འདྲ་ཞིག་ཡོད་བ་བསམ་བསམ། སྤུ་གུ་སྤྱོད་ཉན་པ་འདི་འདྲ་ཞིག་ཡོད་བ་བསམ་བསམ། འོ་དེ་བསྟན་ཡག་འདུག་བ། གཞན་དག་ག་གེ་བསྟན་ཡག་མི་འདུག་བ། འོ་དེ་རེད། ཞེ་སྡང་ཡོད་མ་རེད། ད་སྙིང་པོ་ཡོད་མ་རེད་ཟེར་དུས་འོ་དེ་བསྟན་ཡག་དངོས་གནས་ཡོད་མ་རེད། ད་ང་ཚོའི་ལས་ཀ་འདི་ལ་བསྟན་ཡག་དངོས་གནས་ཡོད་མ་རེད། བྱས་པ་ཡིན་བསམ་བསམ་ཞིག་ཡོད་རེད། བྱེད་བསྡད་པའི་ཁ་ཐུག་དེ་ཞེ་པོ་ཅིག་བྱས་པ་ཡིན་བསམ་བསམ། གོ་ཅན་ཤོས་བསམ་ཤོས་རེད། ད་ཕར་རྩིས་རྒྱབ་ཚུར་རྩིས་རྒྱབ་ཕར་རྩིས་རྒྱབ་ཚུར་རྩིས་རྒྱབ་ཅིག་ལྟ་ག་རྒྱུག་ད། འདི་གང་བསྟན་ཡག་ཡོད་མ་རེད། རྩིས་དེ་རྒྱག་ག་འགྲོ་དུས་རྩིས་ཚང་སྙིང་སུ་རེད། ཚང་ག་འགྲོ་དུས་དོ་ཡལ་ཚར་རེད། གང་ག་སྟོང་པ་ཆགས་སོང་། གང་ག་སྙིང་པོ་མེད་པ་ཆགས་སོང་། བྱས་ཙང་འཁོར་བ་ལ་སྙིང་པོ་མི་འདུག་ཟེར་དངོས་གནས་དེ་རེད། དངོས་གནས་སྙིང་པོ་ཡོད་མ་རེད། དངོས་གནས་རང་ད་དེ་སྙིང་པོ་མེད་ཐག་ཆོད་རེད། དེ་ཨ་མ་ད་ང་རང་གཉིས་རྒན་གོག་གཉིས་པོ་དེ་གཉིས་རེད། འོ་དེ་འདྲའི་བྱས་སྡོད་རྒྱུ་ཞིག་མ་གཏོགས། དེ་ནས་ནས་གཅིག་རྫོགས་ར་གོ་བི་བི་སོ་ཞིག་གཉེན་ལ་ཕྱིན་སོང་ན། ཨ་ནི་སོ་སོ་གཅིག་པོ་རེད། སྐྱབས་མེད་མགོན་མེད་ཞིག་ཐུག་ཟེར་བ། འོ་ཐུག་ཟེར་དེ་ཡང་ཡོད་མ་རེད། དངོས་གནས་ཡོད་མ་རེད། ད་དཀའ་ལས་ནི་ཞེ་པོ་ཅིག་བརྒྱབ་རེད། ད་ཧ་ལས་པའི་དཀའ་ལས་ཤུགས་ཆེན་པོ་བརྒྱབ་རེད། ངལ་བ་ཆེན་པོ་དེ་ལྟ་བུས་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ད་ཡག་པོ་བྱས་སྐོར་ར་རྒྱབ་བྱས་ལྟོས་ཤིག་ད་སྡུག་བསྔལ་སྒྲུབ་མཁན་གྱི་བཟོ་ཆགས་འདུག་ག་དཀའ་ངལ་སྒྲུབ་མཁན་གྱི་བཟོ་ཆགས་འདུག་ག་དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཆེད་དུ་འགྱུར། ད་ནི་གཞན་གཅེས་འཛིན་གྱི་ཕན་ཡོན་བསམ་པ་ཟེར་དེ་རེད། དངོས་གནས་གཅིག་ང་ཚོས་སྔོན་མ་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཉན། ང་ཆུང་ཆུང་སྒང་ནས་སྤྱོད་འཇུག་ཏུ་ཐུག་ཡོད་ན། ང་ཚོ་ད་ལྟ་དེ་མི་གཅིག་རོགས་པ་དེ་འདྲ་ཁག་ཅིག་བུ་མོ་མོ་དེ་འདྲ་དེ་འདྲ་ཟེར་འདུག་ག་ང་སྔོན་མ་ཟེར་ཅིག་ལོ་20་30་ཙམ་དུ་རྒན་ལགས་ཀྱི་ད་ལྟ་ཅིག་བཀའ་ཆོས་དང་དེ་གས་ཅིག་གོ་ཐུག་ཏུ་ཡོད་ན། ངས་ད་ལྟའི་འདི་འདྲའི་རང་འདྲ་བྱེད་མེད། ད་ཡིན་ན་ཆ་ཚང་ཕྱིས་ཚར་ཤག་ད་ག་གེ་བསྡད་མི་འདུག་ཟེར། ང་རྒན་ལགས་ཚོའི་དགའ་སྡུག་རྒྱག་ཡག་དེ་རྒན་ལགས་ཐུག་ཡག་དེ་ཕྱི་ཐག་མགོ་ཐག་ཆོད་ཤག་ཟེར། སྙིང་རྗེ་བྱས་ཅིག་ཐུག་རོགས་བྱས་ནས་སྤྱོད་འཇུག་དང་དེ་བཀའ་ཆོས་དེ་གས་ཅིག་གོ་རོགས་བྱས་ནས་ཡག་པོ་ཞེ་པོ་ཤོག་ཟེར། དངོས་གནས་བསམ་བློ་འཁོར་འཁོར་ད་ཡག་ཅིག་རེད། བསམ་བློ་དངོས་གནས་བཏང་གི་ཡོད་རེད་ད། ཁ་ཅིག་ནི་ད་ལྟ་ཨང་གུ་ཏིང་གུ་མ་བ་ཕྱུགས་གི་སོ་རེད། ཨང་གུ་ཏིང་གུ་ཁོ་རང་ཡོད་མ་རེད། ད་མདོ་ཤུ་བྱས་ཤུ་དོ་མདོ་ཆ་ཅིག་རེད་བ། མིང་བྱས་ཡ་རེད་ད། སྤྱོད་འཇུག་མཁན་པོས་སོ་དེ་འདྲ་བྱས་སོང་སྤྱན་ཆབ་སྲིད་ཡང་རང་ད། ང་ཚོའི་མི་ཚེ་འདི་སྐྱོ་པོ་ཞིག་སྐྱེལ་ཐུབ་པ་ཞིག་ཡོད་རེད་ད། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ད་ང་ཚོས་གཅིག་གཞན་གྱི་དོན་དག་ལ་བསམ་བློ་གཏོང་དང་། སྟོན་པ་བཀའ་དྲིན་ཅན་གྱིས་གཞན་དོན་ལ་བསམ་བློ་བཏང་བྱས་ད་ལྟ་ག་ཚོད་རྩ་ཆེན་པོ་བརྩི་གི་འདུག་ང་ཚོ་གཅིག་པོ་རེད་མི་འདུག་ག་རྒྱ་གར་ནང་པ་མང་པོ་ཞེ་པོ་ཅིག་རེད། དེ་གས་ཀྱི་རྩ་ཞེ་པོ་བརྩི་གི་འདུག་ག་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཅིག་རེད། དེ་གས་ཀྱི་རྩ་ཞེ་པོ་བརྩི་གི་འདུག་ག་ཨ་ནི་རི་པིན་རེད། ཅིག་འདུག་ཐའི་ལེན་ཌི་ས་འདྲ་དང་བང་ལ་དེ་ཤི་ས་དང་དོ་ནང་པ་མང་པོ་ཞེ་པོ་ཅིག་རེད། དེ་གས་ཀྱི་སྟོན་པ་ལ་ཞེ་པོ་བརྩི་གི་འདུག་ག་ཨ་ནི་ཅིག་ནང་པ་ཡིན་ནའི་འདྲ་ནང་པ་མེད་ནའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་པའི་སྟོན་པ་ལབ་འདུག་ད་ཞེ་པོ་ཅིག་བསྟོད་བསྔགས་གཏོང་གི་འདུག་སྙིང་རྗེའི་བདག་ཉིད། སྙིང་རྗེའི་མངའ་བདག་སློབ་དཔོན་ཆེན་པོ་ཞེས་ནས་མིང་དེ་འདྲ་བཏགས་འདུག་ག་དེ་འདྲས་ཅིག་ག་འདྲས་ལ་བརྟེན་ནས་བྱུང་བ་རེད། ཁོ་རང་ཕེབས་ནས་ལོ་2500་ཙམ་ཞིག་ཡོད་དེ་མི་གང་གས་ཁོ་རང་ལ་དགའ་པོ་ཞེ་པོ་ཅིག་འདུག་ག་དེ་ག་པར་སླེབས་འདུག་རེད། ང་ཚོ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཅིག་ལྟོས་ད། ཁོ་རང་གིས་གཞན་དག་ལ་བསམ་གཏོང་གི་དེ་ཙང་དེ་སྐོར་རྒྱབ་འདུག་ལས་འབྲས་སྐོར་རྒྱབ་འདུག་ད་གཞན་དག་གིས་ཚུར་དགའ་པོ་བྱེད་ཡ་དེ་རེད་པ། གཞན་དག་ཁ་ཁའི་རྒྱུ་མཚན་ཡོད་མ་རེད། ཨ་ནི་ཁམས་ངོ་ཐོག་ནས་རེད། ཨ་མདོ་ངོ་ཐོག་ནས་རེད། སྟོན་པའི་སྐུ་མཇལ་ཁ་ཞེ་པོ་ཅིག་ཡོང་གི་རེད་པ། ཇོ་བོ་རིན་པོ་ཆེ་ལ་ཡ་ཞལ་མཇལ་ཞུ་ག་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས། པ་ས་རེད་ཅིག་འདུག་ག་ས་ག་ནས་ཅིག་དཀའ་ལས་བརྒྱབ་བྱས་ཞེ་པོ་ཅིག་ཡོང་གི་རེད་པ། ང་ཚོ་མཇལ་ཁ་ཡོང་མཁན་རྡོག་པོ་གཅིག་མི་འདུག་ག་རེ་བྱས་སོང་བ་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་དངོས་གནས་ཡིན་ད། དེ་བསམ་གཏོང་ནང་གི་ནོར་ཡོད་ཀྱི་ད། དེ་ནོར་རེད་ད། སྟོན་པའི་བཀའ་ལ་ཡིད་ཆེས་བྱེད་བྱས་དངོས་གནས་སྟོན་པས་བྱེད་ཟེར་ཕར་བྱས་བྱས་ད་ནས་བཟུང་སྟེ་རང་དོན་དེ་ཏོག་ཙམ་ཉུང་དུ་བཏང་། སྔོན་མ་ནང་བཞིན་གྱི་ད་འདི་མ་གཏོགས་བསམ་རྒྱུ་མེད་དུ་མགྱོགས་སུ་དེ་འདྲས་མ་བྱེད་བྱས་རང་དོན་བྱེད་བྱེད་དགོས་རེད། མ་བྱས་པ་ཐབས་ཤེས་ཡོད་མ་རེད། མི་ང་ཚོ་མི་ཚེ་སྐྱེལ་དགོས་རེད། རེད་དེ་སྔོན་མ་ནང་བཞིན་ད་ང་ད་ག་ཚོད་ནས་གཞན་དག་ང་རྒྱུ་འཁོར་མེད། པ་ཕ་རྒྱུ་མེད། ཨ་མའི་རྒྱུ་མེད། སུ་གང་རྒྱུ་མེད་ཟེར་དེ་འདྲས་བྱེད་ཀྱི་ཡོད་མ་རེད། དེ་འདྲས་དེ་ནོར་འཁྲུལ་གྱི་ཡོད་རེད། ང་ཚོ་ཅིག་གཟུགས་པོ་རེ་ཅིག་བལྟས་ཏེ་ཡོད་པ་ཅིག་བྱས་ཅིག་ཆུང་ཆུང་རེ་ཅིག་ཁ་ཐུག་ལ་དཔེ་དེ་སྨྱོན་པ་ལས་བསྡད་པའི་བཟོ་བྱས་བསྡད། ཨ་ནི་ལོ་རེ་ཅིག་ཡར་ཙམ་ཅིག་ལས་ཧ་སྙིགས་གཏོང་ཡོང་པའི་ཁ་ཐུག་ལས་དུས་དུ་ཨ་ནི། ཆུང་ཆུང་སྒང་ལ་ཡར་པ་ཕ་ཨ་མ་ལ་ཁ་ལོག་རྒྱབ་སྡུག་རུས་ཉིན་མཚན་བྱས། གང་ཚང་ཅིག་ནས་པ་ཕ་ཨ་མ་ཕྱིན་ཟེར་དུས་དུ་ཨ་ནི་གྲོད་པར་སྐྱེས་བྱས་སྡོད་ཡ་ཞིག་མ་གཏོགས་འདི་བང་ཁོག་འདི་རྡོག་རྡོག་ཞིག་ཉག་བྱས་སྡོད་ཡ་ཞིག་མ་གཏོགས་མི་འདུག་ག་ཨ་ཁ་ངས་མགོ་ལོག་བསྟན་ཤོད་ད་སང་སར་ཕྱི་དྲགས་པ་རེད། ད་ལས་ཀ་ཕྱི་འགྱོ་འདྲ་བྱེད་རྒྱུ་མ་ད་ང་ཚོ་ག་དུས་ནས་ཕྱི་སྒོ་ཤོར་ཡ་དེ་ཡག་པོ་རྒྱུ་ནི་མི་འདུག་དེ་ཕྱི་སྒོ་ཤོར་ཡ་དེ་ཡག་པོ་རྒྱུ་ནི་མི་འདུག་ད་ཐུབ་པའི་བཀའ་ལ་ཡིད་ཆེས་ཤིག་ཤོག་གསུངས་པར་ལྟ། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཆེད་དུ་འགྱུར། སྤྱོད་འཇུག་མགོན་པོ་དེ་འདྲའི་གསུང་རྒྱུ་ཁྱད་འགྲོ་གི་ཡོད་རེད། ཁྱོད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་བྱས་རང་དེ་མར་ཆུང་རུ་བཏང་གཞན་དེ་ཡར་རྩ་ཆེ་ཙམ་བརྩིས་དང་ཨ་ནི་མ་འོངས་པ་ན་གཅིག་གི་འབྲས་བུ་མི་བསླུ་བ་ཡིན་པ་དེ་མཐོང་རྒྱུ་ཡོད་རེད། གྲུབ་འབྲས་ཐོབ་ཀྱི་རེད། དེ་ང་ཚོ་གཞན་དག་ཁ་ཁར་རྒྱ་ནག་རིན་པོ་ཆེ་ནས་བཤད་དགོས་ཅེས་མི་འདུག་ང་ཚོ་ད་ལྟ་དེ་གཅིག་རྒྱལ་བའི་སྤྱོད་ལམ་99་ནང་ལ་ཡོད་དུས་ཀྱང་ང་ཚོ་རྒན་རིན་པོ་ཆེ་རྣམ་པ་ཚོ་ལ་ང་ཚོ་ཡང་རྣམ་ཐར་བསམ་བློ་གཏོང་ཞིག་ད་ད་རེས་འགྲིག་གི་འདུག་ག་གཞན་གྱི་དོན་དག་ལ་བསམ་བློ་བཏང་། གཞན་གྱི་དོན་དག་ལ་སྐུ་ལས་བསྐྱོན་དེ་བཤད་འདོད་དོ། ད་ང་ཚོ་ལས་སེ་ཉེ་འཁོར་གྱི་མི་དང་བཅས་པ་ག་ས་ག་ནས་ཅིག་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ་ཅིག་ཆགས་སོང་ང་། དེ་རེད་བ་ཡ། ཨ་ནི་ང་ཚོ་སོ་སོ་མ་གཏོགས་བསམ་རྒྱུ་མེད་དེ་ཙང་ཨ་ནི་མི་གཞན་དག་ལ་ཕར་བསམ་བློ་མ་བཏང་ཙང་ཚུར་བསམ་བཏང་གི་མི་འདུག་ག་ཕར་རྩ་མ་བརྩིས་ཙང་ཚུར་རྩ་བརྩི་གི་མི་འདུག་ག་དེ་ཨ་ལས་ཨང་དང་པོ་ལ་ཕར་རྩ་བརྩིས་ད། ཕར་ཞལ་གསོ་བྱེད་དང་ཚུར་ཞལ་གསོ་དེ་ང་ཚོ་གང་ག་ད་ག་རེད་བ། མིས་ཕུད་སྙོམ་ཆུང་རེ་བྱས་བྱས་ཅིག་ཞལ་གསོ་རེ་བྱས་ཅིག་བྱེད་དུས་ཕར་ལ་སྙོམ་ཆུང་ཞིག་བྱེད་ཀྱི་འདུག་ག་ཚུར་སྦོམ་པོ་རེ་བྱས་དུས་ཕར་སྦོ་སྐྱེ་ཅིག་བྱེད་ཀྱི་བསྡད་ཀྱི་འདུག་གཤིས་ཀ་ཁུར་ད་ག་འགྲོ་སྟངས་ཁུར་ད་ག་རེད། ད་ང་ཚོ་འདི་དགོངས་པ་བཞེས་ཤོག་ད་ཐུབ་པའི་བཀའ་ལ་ཡིད་ཆེས་ཅིག་སྒྲ་ཅིག་དང་འདི་སྐད་ཆ་འདི་ཁྱད་མཚར་འདུག་ག་འདི། སྤྱོད་འཇུག་མཁན་པོའི་སྐད་ཆ་འདི་ཅིག་བཀའ་མོལ་འདི་ཁྱད་མཚར་རེད་འདུག་ག་འདི་ཏིག་ཏིག་ཞིག་འདུག་ད་ཞེས་ཞིག་ཡིན་སུ་རེད། བཀའ་མོལ་ཅིག་བསམ་བློ་བཏང་སྟངས་ཅིག་གོ་བ་ལེན་སྟངས་ཅིག་ལ་ཡིན་མདོག་ཁ་པོ་ཞིག་འདུག་ད་གོ་བ་ལེན་སྟངས་ཅིག་ལ་ཡ། མདོར་བསྡུས་ནས་བཤད་སོང་ཁྱོད་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཡིད་ཆེས་མི་འདུག་ག་ཟེར་ནས་འོ་དེ་རེད་ད། ཡིད་ཆེས་མེད་ཙང་ལག་ལེན་སྐྱེལ་གི་ཡོད་མ་རེད། རང་བློས་གཏོང་གཞན་རྩ་ཆེན་པོ་བརྩིས་ཟེར་དེ་ལ་ཡིད་ཆེས་མེད་པ། ཡིད་ཆེས་མེད་ཙང་དེ་བཏང་གི་ཡོད་མ་རེད་བྱེད་ཀྱི་ཡོད་མ་རེད་ད། མདོར་བསྡུས་ནས་བཤད་སོང་ཁྱོད་ཆོས་ལ་ཡིད་ཆེས་མི་འདུག་ག་ཟེར་ནས། ད་ང་ཚོའི་ཆུ་ཚད་འོ་དེ་མ་གཏོགས་སླེབས་ཡོད་མ་རེད་ད། ཡིད་ཆེས་མེད་པའི་ཁུངས་ཐུག་ལ་མ་སྐྱེལ་སོང་། སྐྱོ་པོ་རེ་ཞིག་རེད། ཐབས་སྐྱོ་པོ་རེ་ཞིག་རེད། ཞེ་པོ་ཅིག་བྱས་པའི་བསམ་བསམ་ནི་ཡོད་རེད་བ་ད། ཞེ་པོ་ཅིག་བྱས་པའི་བསམ་བསམ་ཞིག་ཨ་ནི་ཁ་སང་ང་གཉིས་ང་ཚོ་ཟེར་ཡག་ནང་བཞིན་ནས་ཅིག་སྔགས་སོགས་འདྲ་གསུངས་པ་ཡིན་ན་ནི་ཡོང་གི་ཡིན། ད་སྤྱོད་འཇུག་ལ་བཅར་གི་མིན་ཟེར་ནས་འདི་ལབ་ཡིན་ན། སྤྱོད་འཇུག་མཁན་པོས་ཁྱོད་རང་ཡིད་ཆེས་མི་འདུག་གསུང་གི་འདུག་ག་དེ་འདྲ་ལབ་ནུས་ཡག་ཞིག་ད་འདུག་གས། ཁྱད་མཚར་རེ་ཆགས་སོང་ང་། ལྗོངས་མདོག་ཁ་ཅིག་གི་སྐད་ཆ་རེད་ད། ལྗོངས་མདོག་ཁའི་སྐད་ཆ། ཨ་མོ་ད་ཞེ་པོ་ཅིག་རེད་ཤག་ཡ། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཆེད་དུ་འགྱུར་ཞེས། ད་འདིའི་རྒྱུ་མཚན་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ནས་ནི། སངས་རྒྱས་ཕུང་གསུམ་དེ་མེད་པ། གནས་སྐབས་དེ་འདྲར་འགྱུར་མེད། ཁྱོད་རང་གིས་སྔ་མོ་ནས་བདག་རྙིང་པ་དེ་ལ་སྐྱོན་རིག་བྱས། བདག་རྙིང་པ་དེ་རང་བཞིན་དེ་ཤེས་ནས་རྫི་རིང་ནས། ཁོ་མི་ག་འདྲ་ཅིག་མིན་ཅིག་ཧ་ཅིག་གོ་བྱས། ཁྱེད་རའི་ལས་ཀ་བྱེད་སྟངས་དེ་ལ་འགྱུར་ལྡོག་བཏང་ཤེས་ན། ད་ལྟ་དེ་འདྲ་རང་མ་རེད། སངས་རྒྱས་གོ་འཕང་ཐོབ་ཚར་དུས་རེད། གལ་སྲིད་སངས་རྒྱས་གོ་འཕང་ཐོབ་ཐུབ་མེད་ན་ལས། ཡོད་ས་མཐོན་པོ་ལ་བཞུགས་བྱས། ག་ལ་གང་འཚམ་གྱི་རྟོགས་པ་སྐྱེས་ཚར་དུས་རེད། ཁྱེད་རང་སྔ་མོ་ནས་ཁོ་བདག་རྙིང་པ་དེ་ཁྱོན་ནས་ཧ་མ་གོ་བ་རེད། བདག་རྙིང་པ་སྦྱིན་བདག་སྡུག་ཅག་ཞུ་བ། ཁོ་གཤིས་ཀ་དེ་ཁྱོན་ནས་ཧ་མ་གོ་བྱས། ཨ་ནི་ཁོ་མགོ་སྐོར་ཚུད་ནས། ད་ལྟ་བར་དུ་ཁོ་མགོ་སྐོར་ལ་བསྡད་བྱས། ཨ་ནི་སྡུག་པོ་ལུང་པ་གང་མཐོང་བྱས་སྡོད་ཡ་དེ། གྱོང་ཞེ་པོ་ཅིག་རག་བྱས་སྡོད་ཡ་དེ་འདུག་སེ་རེད་པ། གལ་སྲིད་སྔ་མོ་ནས་ཅིག་བདག་རྙིང་པའི་སྐྱོན་དེ་གའི་རིག་བྱས་རྫ་རིག་ནས། ང་ཚོའི་རིག་པ་རེ་ཅིག་བསྒྲིམས་བྱས། བདག་རྙིང་པ་སྐྱོན་དུ་བལྟས། བདག་གསར་པའི་ཡོན་ཏན་དང་ལེན་བྱས། སོ་སོ་བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བསྔོ་སྟེ་བསྡད། བདག་རྙིང་པ་མཐའ་ལ་ཕར་བཏོན། ཟུར་དུ་ཕར་ཕུད། མང་གི་དཀྱིལ་ནས་སྤུ་དུ་མ་ནས་ཤི་ཤི་བཏོན་བྱས། ཁོ་ལ་དཔེ་ཅིག་ཁ་གཏད་བཅག་ནས། ཅིག་ཤི་གསོན་ར་སྤྲོད་བཏང་བྱས། ཁོ་ལ་ཅིག་མིག་བཙུམ་གྱི་ཐོག་ནས་ཅིག་འཛིང་ཞིག་ཡོད་ན། ད་ཚོད་དེ་འདྲའི་རང་དུ་ཆགས་རྒྱུ་མ་རེད་ད། གལ་ཏེ་ཁྱོད་ཀྱིས་སྔོན་དུས་སུ་ལས་དེ་བྱས་པར་གྱུར་ན་ནི། སངས་རྒྱས་ཕུང་གསུམ་དེ་མེད་པར། གནས་སྐབས་འདི་འདྲར་འགྱུར་མི་སྲིད། འདི་འདྲའི་སྐྱོ་པོ་ཆགས་ཡོད་མ་རེད། ད་ལྟ་འདི་ནས་མ་དེ་ཉིད་བདག་རྙིང་པ་བདག་གསར་པ་ཟེར་ལབ་དུས་ཚོ་མགོ་ཡུ་འཁོར་འགྲོ་བྱེད་ཀྱི་འདུག་གོ། དེ་འདྲའི་མགོ་ཡུ་འཁོར་དགོས་ཡ་ཅིག་ཆགས་ཡོད་མ་རེད། ང་ཚོ་ད་ནི་འདུག་བསྡད་ཤེས་ཙང་ཨ་ནི་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཅིག་འདུག་ཟེར་བ། གནས་སྐབས་འདི་འདྲར་འགྱུར་མི་སྲིད་ཅེས། ད་རྒྱུ་མཚན་དེ་འདྲ་སོང་ཙང་གོམས་དགོས་རེད་གསུངས་པ་རེད་ད། རྒྱུ་མཚན་དེ་འདྲ་སོང་ཙང་དེ་ལྟ་བས་ན། དེ་བས་ན། འདི་ལྟར་ཞེ་སྡང་གི་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་དང་། དེ་བཞིན་གཞན་ལ་ཡང་གོམས་པར་གྱིས། བདག་རྙིང་པའི་སྐྱོན་བསམ་བློ་བཏང་། བདག་གསར་པའམ་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དགེ་མཚན་བསམ་བློ་བཏང་། ཡོན་ཏན་བསམ་བློ་བཏང་། སེམས་ཅན་ཐམས་ཅད་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ། བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ། རང་སྐྱིད་པོ་དགོས་ཀྱི་འདུག་ན་གཞན་ལ་རྩ་ཆེན་པོ་བརྩི་དགོས་རེད་ཟེར་གྱི་སྐད་ཆ་དེ། ད་དེ་ཆོས་ཀྱི་ཐོག་ནས་ཡིན་ན་ལས་ད་ག་རེད། འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད། ཆོས་ཁས་ལེན་མཁན་ཡིན་ནའི་ད་ག་རེད། ཆོས་ཁས་མ་ལེན་མཁན་ཡིན་ནའི་ད་ག་རེད། གཞན་དག་ལ་རྩ་ཆེན་པོ་མ་བརྩིས་ཚར་བའི་གཞུག་གུ་རྦད་དེ་རྙོག་དྲ་རེད་པ། གཞན་དག་ལ་ཐུབ་ཚོད་དང་གཞན་དག་ལ་བརྙས་བཅོས་གཏོང་གི་བསྡད་ན། ཨ་ནི་དཔེ་ཆ་ཚང་གོ་ལོག་རེད་པ། གཞན་དག་དེ་ཡར་བསྟན་གྱི་མ་རེད་པ། ཚུར་བརྙས་བཅོས་གཏོང་གི་རེད། ཚུར་ཐུབ་ཚོད་གཏོང་གི་རེད་པ། ང་ཚོ་ནི་སྲོག་ལ་ལག་པ་རྒྱག་གང་ཐོག་སླེབས་བསྡད་རེད་པ། ལས་ཀ་ཐབས་སྡུག་གང་འདུག་སྤྲོ་ཐིག་ཡོད། ད་མི་ལ་རྩ་བརྩིས་པ་ཡིན་ན་ཨ་ནི་ཡག་པོ་ཆོད་རེད་ད། དཔེར་ན། ང་རང་ཚོ་ཆུང་ཆུང་སྒང་ལ་ཡང་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་ཁུ་ཁྲག་གཉིས་ལ་བརྟེན་བྱས་འདི་ངའི་ལུས་པོ་ཡིན་བསམ་བསམ་གི་འདི་འདྲ་གི་ཐིགས་པ་རེ་གཉིས་ཅིག་ལ་བརྟེན་བྱས་དེ་འདྲ་ཅིག་ངར་འཛིན་སྐྱེས་ནས་ད་ལྟ་ཅེ་ཅེ་གོང་གོ་ཞེ་པོ་ཅིག་གོམས་སྡོད་ཡ་ཅིག་སླེབས་ཡོང་གི་འདུག་ག། ད་ང་ཚོས་ཅིག་བདག་གསར་པ་འདི་ལ་ཕར་ཅིག་གོམས་དང་། བདག་གསར་པས་གཙོས་པའི་སེམས་ཅན་ཐམས་ཅད་ལ་ཕར་ཅིག་གོམས་དང་། ད་བདག་གསར་པ་རང་འདྲ་ཆགས་སྡོད་མ་དེ་ང་ཚོ་བདག་གསར་པ་ཟེར་ག་ཅིག་ད་ལེ། ད་དེ་རྙིང་པ་རང་འཇགས་བསྡད་ཤོར་རེད། རྙིང་པའི་ནང་གི་རྙིང་དྲི་འཚུབ་འཚུབ་འདྲ་བསྡད་ཤོར་རེད་པ། མ་ལས་གསར་པ་ཡིན་མདོག་མདོག་ཆགས་ཅིག་ད་རེད་པ། ད་ཡི་གེ་ཁྲིད་དེ་ཉིད་དགེ་རྒན་དེ་རྙིང་རྐྱང་རེད་དེ། གསར་པ་ཡིན་མདོག་མདོག་ཆགས་བྱས། ཉན་དེ་ཉིད་དེ་གས་གསར་པ་ཡིན་མདོག་མདོག་ཆགས་ཤིག་ད། ཨོ་དུ་སུ་རེད། ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་དང་། དེ་བཞིན་གཞན་ལ་ཡང་གོམས་པར་གྱིས། ད་ག་རེ་བྱེད་དགོས་རེད་ཟེར་ན། འོ་འདི་འདྲ་བྱེད་རྒྱུ་ཡིན་གསུངས་པ་དང་། ད་ན། བདག་རྙིང་པའི་ལས་ནས་ཅིག་ཚུར་འཐེན་བྱས་ཅིག་བདག་གསར་པའམ་སེམས་ཅན་ཐམས་ཅད་ལ་ཚུར་བཞག་ད། བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུར་ཡོད་ད། བདག་རྙིང་པ་དེ་ཁོ་རང་དཔེ་མང་གི་དཀྱིལ་ནས་སྤུ་བཏོན་པ་ན་ཁོ་ཕར་ཁ་ཚང་ཅིག་བཞག་ཤོར་རེད་པ། ཁོ་དཔེ་ཅིག་སུ་གང་ལ་མ་འདྲེས་ནི། རྒྱུ་དག་མེད་ཀྱང་དཔེ་ཡ་མེད་དེ་ཡིན་པ། ད་པག་ལ་དེ། དེ་གཞན་དག་ངོ་དེ་ཕར་བཞག་ད་ག་འདྲས་བྱེད་དགོས་རེད་ཟེར་ན། གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར། ད་མི་གཞན་དག་གིས་ཁྱེད་རང་ལ་མཐོང་རེ་བྱེད་ཅེས། དཔེར་ན་ཁྱེད་རང་གི་པཱ་ལགས་ཀྱིས་ཁྱེད་རང་ལ་མཐོང་རེ་བྱེད་སྲིད། ཁྱེད་རང་གི་བཟའ་ཟླས་ཁྱེད་རང་ལ་མཐོང་རེ་བྱེད་སྲིད། ད་ག་ནང་བཞིན་ཁྱེད་རང་གི་གྲོགས་གྲོགས་མོ་དགེ་ཕྲུག་འདྲ། ཕ་ཡུལ་གཅིག་པ་མ་ཡུལ་གཅིག་པ་འདྲ་ཡིན་ན་དེ་གས་ཀྱིས་ཁྱེད་རང་ལ་མཐོང་རེ་སྲིད་ཅེས། ཁྱེད་རང་ལ་ཡང་ཅིག་ལག་རྟགས་འདྲ་སྤྲད་ཅེས། གཞན་དག་ཅིག་གིས་རྟོག་ཆེན་བྱས་ཅེས། རྟོག་ཆེན་ཟེར་དུས་མཐོང་ཆེན་ཟེར་གྱི་ཡོད་ད། གཞན་དག་གོ་མ་ལས་མཐོང་ཆེན་ཟེར་གྱི་ཡོད། མཐོང་ཆེན་པོར་བྱས་ཅེས། ད་ནི་ཡིག་གཉིས་ཀ་འགྲོ་གི་རེད། རྟོག་ཆེན་མཐོང་ཆེན་གཉིས་ཀ་འགྲོ་གི་རེད། དེ་འདྲ་བྱས་ཁྱོད་རང་ལ་ཡང་ཅིག་ལག་རྟགས་ཤིག་སྤྲད་ཅེས། ཨ་ནི་ཁྱེད་རའི་ལུས་ཀྱི་སྒང་ལ་ཡང་ཡག་ག་རེ་ཅིག་ག་འདྲ་ཞིག་འདུག་ནས་ལས། དེ་དང་དེ་ཚུར་འཕྲོག་ཅེས། ད་འདི་འདིར་ད། བདག་རྙིང་པ་ལ་ཡང་ཡག་གི་ཆ་ག་རེ་འདུག་ནས་ལས་རྩ་བ་ཉིད་ནས་མ་སྤྲོད་ཅེས་ད། ཆ་ཚང་ཚུར་འཕྲོག་རྐྱང་བྱེད་ཤོག་ག་རེ་ཟེར་དུས་ད་བདག་རྙིང་པ་དེ་ཡ་མེད་ཡིན་པ། ཁོ་ཡག་ག་ཏོག་ཙམ་བྱུང་སོང་ན་ཁོ་པག་ལ་ཁྲམ་ཉིད་ཡིན་པ། ཏོག་ཙམ་བྱས་འགྲོ་ས་མེད་འཇོག་གི་བདག་དེ་རེད། དེ་སང་ཁོ་ལ་ཡང་ཅིག་ལེགས་པའི་ཡོན་ཏན་གྱི་ཆ་ཅིག་ག་འདྲ་ཞིག་འདུག་ན་ལས་དེ་ཁ་ཐུག་ཁ་ཐུག་ཚུར་འཕྲོག་བྱས། ཨ་ནི་གཞན་དག་གཞན་སེམས་ཅན་ཐམས་ཅད་ལ་ཕར་སྤྲོད་ཤོག་གསུངས་པ་ད། ད་སེམས་ཅན་ཐམས་ཅད་དེ་ག་གི་ནང་ལ་ཡོད་རེད་ཟེར། དོན་སྙིང་ང་ཚོ་རིགས་གསུམ་ཡོད་པ། དམན་པའི་གང་ཟག་གཅིག་བྱས། མཉམ་པའི་གང་ཟག་གཅིག་བྱས། མཆོག་ཏུ་གྱུར་པའི་གང་ཟག་གཅིག་བྱས་བྱས་གསུམ་ཡོད་པ། འོ་དེ་གས་ལ་ཕར་སྤྲོད་ཤོག་གསུངས་པ་ད། སྔོན་མ་གྲྭ་ས་ཁག་ལ་དགེ་བཤེས་དེ་འདྲ་ཡོད་རེད། ཡག་པོ་ཞེ་པོ་འདུག་རེད། ཁྱེད་ཚོ་ཉི་མ་ང་དེ་འདྲ་གནང་གི་རེད་གསུང་གི་འདུག་ག་རྒན་རིན་པོ་ཆེ་འདྲ་གསུང་གི་འདུག་ག་སོ་སོ་ལ་མི་གཅིག་དང་གྲྭ་ས་ནས་མི་གཅིག་རྒྱལ་པོ་འདྲ་དེ་འདྲ་བྱུང་དུས་དེ་ལྕགས་གསུམ་ལ་བཏང་ནས། ལྕགས་གསུམ་ལ་བཏང་བྱས་ལྕགས་གཅིག་དང་གཅིག་སྐུ་བཞེངས་ཡག་སོ་འདྲ་དང་གཅིག་དང་སྐུ་ལས་ལ་ཡ་གཅིག་ཞལ་གཟིགས་ཕུལ་ཡག་སོ་འདྲ་དང་ན་བཟའ་དང་དེ་འདྲ་ལ་བྱས་བྱས་འདི་གཅིག་ལ་ཕར་ཆ་ཞིག་བཏང་ཞུ་དགོས་རེད། འདི་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་དུས་ད་བདག་ལ་ཡང་ཐོབ་པ་ལ་བཏང་བའི་ཁུངས་དུ་བྱས། སྐུ་དང་དེ་ཚོ་བྲིས་ཏེ་སྐྱེས་བུ་དམ་པ་དེ་འདྲ་ན་བཟའ་ཕུལ་ཡག་སོ་འདྲ་དང་ཞལ་ལག་ཕུལ་ཡག་སོ་འདྲ་དང་འོ་འདྲ་བྱས་བྱས་ཐོབ་པ་དེ་ག་ལ་སྤྲོད་ཡག་སོ་གཅིག་བྱས། དེ་ནས་ད་ལྕགས་གཅིག་གང་བཏང་དགོས་སོ། ལྕགས་གཅིག་དཔེ་ཆའི་སོ་འདྲ་ཉོས་བྱས། དཔེ་ཆ་དེ་འདྲ་དང་གཅིག་གྲྭ་ཆས་དེ་འདྲ་ཉོས་བྱས། རང་དང་འཛིན་གྲྭ་གཅིག་པ་འདྲ་དང་གྲྭ་ས་གཅིག་པ་འདྲ་དེ་འདྲ་ལ་ཕར་སྤྲད་བྱས། འདི་ག་རེ་ཟེར་དུས་ད་བདག་དང་མཉམ་པ་ལ་ཕན་ཐོགས་ཡག་དེ་བྱས། དེ་ནས་ལྕགས་གཅིག་ག་རེ་ཟེར་དུས་སྨན་འདྲ་དང་རྩམ་པ་འདྲ་ཉོས་བྱས། ཨ་ནི་རང་ལས་མར་དམན་པའི་གཅིག་ནད་པ་དེ་འདྲ་དང་གཅིག་རྩམ་པའི་ཐོག་ནས་དཀའ་ངལ་འཕྲད་དེ་འདྲ་དེ་འདྲ་ལ་ཕར་སྤྲད་བྱས། བདག་ལས་དམན་པ་ལ་ཕན་ཐོགས་སྟངས་བྱས། བདག་དང་མཉམ་པ་ལ་ཕན་ཐོགས་སྟངས་བྱས། བདག་ལས་མཆོག་ཏུ་གྱུར་པ་ལ་ཐོབ་པ་ལ་ད་ཅིག་ཕར་སྤྲོད་སྟངས་བྱས། ད་སུ་རྩ་བ་ཉིད་ནས་ཉན་གི་ཡོད་མ་རེད། ད་ང་ཚོས་འོ་དེ་འདྲ་བྱེད་ཐུབ་ན། ད་འདུག་བྱས་ནས་ལྕགས་གསུམ་གྱི་སུ་བཏང་བྱས་འདུག་འགྲོ་སྟངས་འདུག་འོ་འདུག་སེ་རེད། བདག་ལས་དམན་པ་ལ་ཕར་ཅིག་སྤྲོད་སྟངས་གཅིག་བྱས། གང་ག་ཕར་སྤྲོད་བྱས་རེད་བ། ཨ་ནི་བདག་དང་མཉམ་པ་ལ་སྤྲོད་སྟངས་གཅིག་བྱས། བདག་ལས་ཡར་མཐོ་བ་ལ་ཡར་སྤྲོད་སྟངས་གཅིག་བྱས། འོ་འདུག་བྱས་ནས་ད་ཕར་ཕུལ་སྟངས་ཟེར་ནས་འདྲ་ག་ཟེར་ན་ལས། དཔེར་ན་ང་ཚོ་ཅིག་རྩེ་སྐོར་དེ་འདྲ་འགྲོ་སྡོད་པའི་ཁུ་ཐུག་ལ་ཡར་བག་ལེབ་འདྲ་ཉོས། སྤགས་འདྲ་ཁྱེར། དེ་འདྲའི་གི་ཐོག་ནས་ཉག་རིང་ཅིག་དང་ཅིག་འབུ་གྲོག་མ་སོགས་དང་འདྲ་དུ་དེ་འདྲ་ལ་སྟེར་དུས་ཡག་ཟེར་ན་བདག་ལས་དམན་པ་ལ་རེད་བ། ཁ་ཐབས་སྐྱོ་དེ་ལ་སྟེར་སོང་ཨ། ད་འདྲ་བྱས་བྱས་ནས་ཁོ་འགྲིག་གི་འདུག་ཨ། བདག་གི་ལུས་ལ་ཡང་ཡག་ག་ཅིག་ག་རེ་འདུག་ནས་ལས་དེ་དང་དེ་འཕྲོག་བྱས་གཞན་ལ་ཕར་སྟེར་ཤོག་བྱས་ནས་དེ་ཟེར་གྱི་རེད། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར། འོ་ད་འདི་བི་ཏོ་རེད། འདི་བི་ཏོ། བདག་ལས་དམན་པ། བདག་རྙིང་པ། བདག་རྙིང་པ་གཅིག་བྱས། སེམས་ཅན་ཐམས་ཅད་གཅིག་བྱས། བདག་གསར་པ་གཅིག་བྱས་བྱས། རང་ཉིད་སེམས་ཅན་ཐམས་ཅད་ཁོངས་གཏོགས་དེ་དེ་བྱས། ཁོ་ལ་ཕྲག་དོག་བྱས་ན་ངོམ་སྟངས་གཅིག་བྱས། ད་འདི་སྤྱི་བཏང་ནས་བདག་རང་ལ་ཕྲག་དོག་སྒོམ་སྟངས་དེ་རེད། སྤྱི་བཏང་ནས་ང་རང་རང་ང་རང་ལ་ཡག་པོ་མ་བྱེད་ཡང་ང་རང་སྡུག་ཅག་ཡིན་པའི་སྐྱོན་བསམ་ཡག་དེ། འོ་དེ་ནས་མར་འགྲོ་གི་ཡོད་ད། འོ་ད་འདི་བི་ཏོ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱོད་འཇུག་ལེའུ་8པའི་གཅིག་ད་བརྗོད་བྱ་གལ་ཆེ་ཤོས་ནང་ཆེ་ཤོས་རེད། ཅེས་བྱང་ཆུབ་ཀྱི་སེམས་ནས་ཉམས་ལེན་དཔེ་རྩལ་འདོན་བྱས་ནས་ཕལ་ཆེར་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཐུགས་མར་བཏོན་བྱས་མར་གསུངས་ཤོས་དེ་ད་འདི་གའི་ཆ་དེ་ག་ཡོད་ད། ད་ང་ཚོས་གཅིག་དགོངས་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་ཅིག་དེ་རིང་གཅིག་གསལ་པོ་ཞེ་པོ་དེ་འདྲ་བྱུང་མ་སོང་ནས་མི་སེ་རེ་རེ་འབྲས་སྤུངས་ནས་དེ་འདྲ་ལ་ཡ་ཕྱག་དཔེ་གཟིགས་མཁན་འདྲ་ཆོག་འདོད་ཡོད་རེད་པ། སྐུ་ཞབས་དཔེ་ཆ་གཟིགས་མཁན་དེ་འདྲ་ལ་བཀའ་འདྲི་འདྲ་ཞུ། ད་འདི་དཔེ་ཆ་ཤེས་མཁན་ཅིག་ལ་བཀའ་འདྲི་ཞུ་ཨ། དཔེ་ཆ་མ་ཤེས་མཁན་དེ་འདྲ་ལ་ཡ་སྐད་ཆ་དྲི་གི་དུས་ད་ཨ་ནི་ཡིན་པ་དེ་མིན་པ་རེད་ཟེར་ལབ་མིན་པ་དེ་རེད་ཟེར་ལབ་བྱས་ཁྱད་མཚར་དེ་འདྲ་ལབ་ཡོང་། ཁྱད་མཚར་ཞེ་པོ་དེ་འདྲ། འོ་ཙི་མི་ཆོས་ནང་ལ་དེ་འདྲས་ཡོད་པ་ཡིན་པ་རེད་ཟེར་ཡ་འདྲ། ལབ་གི་ད་ཁ་ཤས་ཁྱད་མཚར་ངོ་ཚ་ཡོད་རེད་གདོང་ཚ་ཡོད་རེད། ང་ཤེས་ཀྱི་མེད་ད་འདྲ་ཅེས་ཟེར་གི་མ་རེད། ལབ་རྐྱང་མ་གཏོགས་ཅིག་ཅེས་ཡོད་མ་རེད་ད། དེ་སོང་ཨ་ནི་ང་ཚོ་ཅིག་གསལ་པོ་བྱུང་སོང་ན་གསལ་པོ་རང་བཤད། གསལ་པོ་བྱུང་མ་སོང་ན་ཨ་ནི་ཅིག་སེ་འབྲས་རེད་དོན་མི་ཕྱག་དཔེ་ཁྱེད་གཉིས་ཀྱི་ཅིག་སྐུ་ཞབས་འདྲ། ཕྱག་དཔེ་ནང་ནས་ཅིག་ཚིག་གཅིག་པོ་ལ་རྟགས་གསལ་འདོན་མཁན། ཚིག་ལ་རྩོད་འདོན་མཁན་དེ་མེད་པ་བྱས། ཁ་མེ་བཙའ་འབར་བ་ནང་བཞིན་གྱི་ཚ་པོ་ཡོད་དུས་དེ་མེད་པ་བྱས། ཉམས་ལེན་ག་ལ་མ་བསམ་བཏང་མཁན་དེ་འདྲའི་ཅིག་ལ་སྐད་ཆ་དྲིས་བྱས་ཅིག་འགྲོ་མཁན་ནི་གྲོ་དེ་ཅིག་རེད། ད་ང་ཚོ་མི་ཞིག་ཕྱག་དཔེ་གཟིགས་མཁན་མེད་པའི་སྐུ་ཞབས་ཅིག་ལ་ཅིག་དྲིས་པ་ཡིན་ན། སྐུ་ཞབས་ཡག་པོ་དེ་འདྲ་ཡིན་ན་ལམ་སང་གོ་བརྡ་ཞུ་ཁྱེར་རེད་པ། དམན་སོགས་བདག་ཏུ་ཤེས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་སྒོམ་ཞེས་ནས་ཟེར། ག་རེ་ཟེར་གྱི་འདུག་ན་དགོངས་དག་ཟེར་གྱི་ནི་མ་གཏོགས་ཁ་ཁྱད་ཡོད་མ་རེད། འོ་དེ་རེད། དཔེ་ཆ་ལྟ་མཁན་ཡོད་འདོད་ཅིག་ལ་ཅིག་དྲིས་ཀྱི་ཡིན་ན། གང་ག་མ་དྲིས་ཨ། གང་ག་དྲིས་ན་ཡང་ཁ་ཅིག་ཆོག་ཡོད་མ། སུ་བསམ་ན་ད་ལྟ་ཅིག་འཁོར་འདོད་རེད་པ། དེ་རྡོག་རྡོག་སུས་ཉར། འདི་ང་ཚོ་ཅིག་ཉམས་ལེན་སྐོར་དེ་འདྲ་དང་ལྷག་པར་དུ་ཉམས་ལེན་གནད་འགག་ཆེན་པོའི་སྐོར་དེ་འདྲ་དེ་ཁ་ས་ཁ་ལ་ཁ་ཡང་ཅིག་ཤོད་རྒྱུ་ཡོད་མ་རེད། གཞུག་གུ་དེ་ཆོ་མེད་འགྱོ་ཆགས་རྒྱུ་རེད། ཤུགས་མེད་འགྱོ་ཆགས་འགྲོ་གི་རེད། ཅིག་བླ་མ་གནད་འགག་ཆེ་ས་ཆེ་ས་ལ་བཀའ་འདྲི་འདྲ་ཞུ་ཐུབ་ན་ཡག་པོ་ཡོད་རེད་པ། ཐུགས་རྗེ་ཆེ། ད་འདི་ཞོག་ཞོག་ཐུགས་རྗེ་ཆེ།